འདུག་སེ་སྤྲད་བསྡུར་ན་སྤྲད་ཁག་པོ་རེད། ད་བསྡུར་ཉན་བསྡད་ངེས་བསྡད་ཡོད་ང་ར་ཚུར་འདྲ་མ་རེད་པ། རེད་པས། ད་མགོ་བོ་ལ་ཡ་དེར་ད། མགོ་བོ་ལ་ཡ་ཁ་སང་28ཡོད་རེད་པ། རེད་པས། མགོ་བོ་ལ་ཁ་སང་28རེད། ད་ད་ལྟ་ག་ཚོད་ཆགས་རེད་ཟེར་ན། ད་ལྟ་ག་ཚོད་རེད་ཟེར་ན་ད་ལྟ་43། 43བྱེད་དུས་ཙ་ན་ག་ཚོད་འཕར་རེད་ད། ལོ། ག་ཚོད་འཕར་འདུག་ད། ད་དེའི་ནང་ལོགས་ལ་ག་རེ་ཟེར་ན། ད་དེའི་ནང་ལོགས་ལ་དེ་ཅིག་གར་གར་ཁུག་གོ་ཁྱེད་ཚོ་ཨ། འདིའི་ནང་ལོགས་ལ་ད་ལྟ་དེར་ད་ག་ས། འདིའི་ནང་ལོགས་ལ་ད་ལྟ་དེ་ཅིག་གར་ཁུག་གོ་མགོ་བོ་28དེའི་སྒང་ལ་ཡ་ཆུ་རྩ། ཁ་སང་མ་མ་དེ་ལིང་སི་ཁྲག་རྩ་རེད་པ། རེད་པས་གསུང་ཡ་འདུག་གས། ཁྲག་རྩ་རྐྱང་རྐྱང་རེད་པ། ད་དེ་རིང་ཆུ་རྩ་ཅིག་གར་ཁུག་གོ་ཆུ་རྩ་དེ་ཡ་ཅིག་ལ་ཁུག་གོ། ཆུ་རྩ་དེ་མགོ་བོ་ལ་ཡ་ཁ་སང་སྔོན་མ་ང་ཚོས་ག་རེ་ག་རེ་བཞག་ཡོད་རེད་ཟེར་ན། རེད་པས། ད་ལྟ་ག་རེ། ར་སྣ་གཉིས་བྱས། འབྱར་བྱེད་གཉིས་བྱས། སྦུ་གུ་ཅན་གཉིས། རེད་པས། ལྟ་ཟུར་གྱི་གཡས་གཡོན་གཉིས་ལ་ཡང་སྦུ་གུ་ཅན་གཉིས་ཡོད། རེད་པ། སྤུ་འཁྱིལ་ལ་ཡང་འབྱར་བྱེད་གཉིས་ཡོད། སྣ་ཤལ་འོག་ལ་ཡང་ར་སྣ་གཉིས་ཡོད་ཟེར་བྱས་དྲུག་ཕྱིན། རེད་པས། དེའི་སྒང་ལ་ཡང་ང་ཚོས་སྲོག་རྩ་འདེད་བྱེད་གཉིས་ཡོད་ཟེར། སྲོག་རྩ་འདེད་བྱེད། འདི་རེད་པ། སྲོག་རྩ་འདེད་བྱེད་གཉིས་བྱས། དེའི་སྒང་ལ་ཡང་རྐན་གྱི་དཀྱིལ་ན་སུམ་མདོ་རེ་གཅིག་ཡོད། ད་གཉིས་རེ་གཅིག་བཞག་པ་རེད་པ། འདི་ཅི་ཙམ་ཆུ་ཚོད་ག་ཚོད་འདུག་ག་ཚོད་ཕྱིན་སོང་། འོ་དེ་ཆུ་ཚོད་དགུ་དེ་ད་འདུག་ཟེར། ད་ངས་ད་ལྟ་ཁྱེད་རང་རྣམས་བསམ་བཏང་བཅུག་གོ་ད། ད་ངས་ག་ཚོད་རེད་ག་ཚོད་རེད་ཟེར་ལོ་དེ་གཙོ་བོ་དེ་ད་ངས་ལྟོ་ལོག་པོ་ལོ་ལྟོ་ལོག་པོ་དེ་ལ་ཁྱེད་རང་ཕྱིན་ཚར་བ་ད་སོ་སོ་རྩིས་རྒྱག་བཅུག་བསམ་བཏང་བྱས་རྩིས་རྒྱག་བཅུག་ཁྱེད་སོང་ངས། རེད་པས། བ་ད་ད་ལྟ་ག་ཚོད་ཆགས། ད་ག་ཚོད་ཆད་སོང་། ད་ག་ཚོད་ཆད་སོང་། ད་ཅི་ག་ཚོད་དགོས་ཀྱི་གསུངས་པ་ད་རྩིས་སྐྱོན་ཨ། ད་ཅི་དེ་དེ་རེད་པ། 28བྱས། 28སྒང་ལ་ཡང་དགུ་བརྒྱབ་ན། ག་ཚོད་ཆད་སོང་ད། 37ཕྱིན། 37ཕྱིན་པ་ཡིན་ད། ད་ལྟ་ག་ཚོད་ཆད་སོང་། དྲུག་ལ། དྲུག་ལས་ཆད་མ་སོང་ཨ། རེད་པས་ད། རེད་པས། ད་འོ་ད་ཉན་གནང་དགོས། ད་འདུག་སེ་བྱས་རྩིས་བརྒྱབ་ཡིན་ན་ཨ་ནི་ལམ་སང་ཤེས་ཀྱི་རེད། གཞན་ལྟོ་ལོག་པོ་ལོ་ལྟོ་ལོག་པོ་ལོ་ལྟོ་ལོག་པོ་ལོ་ད་ག་ད་ག་བྱས་ན་རྩིས་རྒྱབ་མ་ཤེས་བྱས་ཁྱེད་ཚོ་ཨ། ད་དེའི་ནང་ལོགས་ཡ་དེ་ཅིག་བྲིས་པ་རེད་ད། ཁྱེད་ཚོ་ཨ། དེའི་སྒང་དེ་ག་རེ་ཟེར་ན། ཁ་སང་སྔོན་མ་ཤ་རྩ། ག་ཚོད་10 སོང་། ཤ་རྩ་10། ཤ་རྩ་10དེའི་ནང་ལ་ཡ་ག་རེ་ཟེར་ན་མ་ངེས་པའི་ཤ་རྩ་10དང་། ངེས་པའི་ཤ་རྩ་ག་ཚོད་ཡོད་ཟེར་སོང་། འོ། ངེས་པའི་ཤ་རྩ་20ཐམ་པ་ཡོད་ཟེར་ལབ་རེད། ཁ་སང་ངེས་པའི་ཤ་རྩ་20ཐམ་པ་དེ་ཅི་ཡང་བགྲངས་ཡོད་མ་རེད། ཡོད་མ་རེད་པ། མ་ངེས་པའི་ཤ་རྩ་10ཐམ་པ་ཅིག་འདུག་རེད། 10ཐམ་པ་ཅིག་དབང་པོའི་སྒོ་བཞི་བྱས། དོན་སྣོད་ཀྱི་རྩ་དྲུག་བྱས། 10ཐམ་པ་བྱས། རེད་པས། ད་དེའི་སྒང་ལ་ཡང་ངེས་པའི་ཤ་རྩའི་ཁོངས་ནས་གྲངས་ཀ་དྲུག་ཚུར་འཐེན་པ་རེད། ཤེས་སོང་ངས། ངེས་པའི་ཤ་རྩའི་ཁོངས་ནས་གྲངས་ཀ་དྲུག་ཅིག་ཚུར་འཐེན་པ་རེད། ཤེས་སོང་ངས་ད། ཤེས་སོང་ངས། མཁྱེན་འདུག་པས། ཉན་གནང་འདུག་པས། ད་ད་ལྟ་ཁ་སང་དེའི་ནང་ལ་ཡ། ག་རེ་ཟེར་ན་ཁ་སང་རྩ་28དེའི་ནང་ལོགས་ག་རེ་བྲིས་པ་རེད་ཟེར་ན། ཀླད་པའི་ཁྲག་རྩ་བྱས། རེད་པ། ཀླད་པའི་ཁྲག་རྩ་ག་ཚོད་བྲིས་པ་རེད་ཟེར་ན་ཁ་སང་། ལོ། ཀླད་པའི་ཁྲག་རྩ་བདུན་བྱས། དེ་ནས་རུས་པའི་ཁྲག་རྩ་11བྱས། ཤའི་ཁྲག་རྩ་10། ཤའི་ཁྲག་རྩ་དེ་ནང་ངེས་པ་དང་མ་ངེས་གཉིས་ཡོད་པའི་ནང་མ་ངེས་པའི་10ཐམ་ཡིན་པ། ངེས་པ་20ཐམ་པ་ཅིག་གྲངས་ཀ་བླུགས་ཡོད་མ་རེད་པ། འོ་ད་ངེས་པའི་ཤ་རྩ་10ཐམ་པའི་ནང་ལོགས་ནས་གྲངས་ཀ་དྲུག་ཅིག་འཐེན་པ་རེད། ཤེས་སོང་ངས། ད་ཕལ་ཆེར་གྲངས་ཀ་ད་ངེས་པའི་ཤ་རྩའི་ནང་ལོགས་ནས་ཟེར་ནས་འགྲིག་གི་ཡོད་རེད། ད་ཕལ་ཆེར་འགྲིག་གི་ཡོད་རེད། ད་འདི་ག་རེ་རེད་ཟེར་ན། ང་རང་ཚོ་འདི། ངེས་པའི་བཤད་རྩ་དེའི་ནང་ལོགས་ནས་ག་རེ་ཟེར། ང་རང་ཚོ་ཁ་སང་སྔོན་མ་དེ་རྟགས་རྩ་དེ་ཡོད་རེད་པ། རྟགས་རྩ་21། མགོ་ལ་རྟགས་རྩ་21་ཡོད་པ། མགོ་ལ་རྟགས་རྩ་21། ད་མགོ་ལ་རྟགས་རྩ་21་གི་ནང་ལོགས་ནས། ད་དེ་འདུག་ད་དེ་འདུག་ཟེར་ན་འོ་རེད། འདུག་ཟེར་དགོས་པ། ད་ཟེར་འདི་ཚིག་འདི་ཡག་པོ་ཆགས་མི་འདུག་ཆགས་ཡ་ཡག་པོ་ཆགས་མི་འདུག་ཁ་སང་སྔོན་མ་དེ་ན་ཡ་ས་གནས་དེ། ད་འདི་རྙོག་དྲ་ཞིག་འདུག་ད་དེའི་ནང་ལོགས་བྱས་བྱས་ཁ་སང་སྔོན་མ་དེའི་སྒང་ལ་ཡ་ད་ང་ཚོས་ད་ལྟ་འདུག་ཟེར་འདུག་ཟེར་བྲིས་ན་འགྲིག་གི་ཡོད་པ་ཆགས། འདི་ཚིག་འདི་མགོ་དེ་ཡག་པོ་ཆགས་མི་འདུག་ད་མི་འཇུག་མ་བསམ་བློ་བཏང་ན་མ་འདུག་རྙོག་དྲ་ཆེ་ཆེ། ད་འདི་ནང་ལ་ཡ་དྲན་ཚུལ་གཅིག་དྲན་ཚུལ་དེ་ནང་ལ་ཡ་ཁ་ཅིག་གིས་འོ་ད་དེ་ནང་ལ་ཡ་འདི་བྱས་རུང་ཨ། ད་ཕལ་ཆེར་ངས་སློབ་དེབ་ནང་འདུག་སེ་བྲིས་མེད་རེད། སློབ་དེབ་ནང་བྲིས་ཡས་དེ་འདུག་སེ་བྲིས་ཡོད་རེད། རྟགས་རྩ་21་ཡོད་རེད་པ། དེ་རིང་དེ་ནང་ལ་ཡ་མ་ངེས་པའི་བཤད་རྩ་10་དེ་རྦད་དེ། མ་ངེས་པའི་བཤད་རྩ་10་དེ་རྦད་དེ་ཕར་ཕུད། རེད་པ། རྦད་དེ་ཕར་ཕུད། དེ་ནང་ལ་ཡ་ཚུར་ཞུགས་མ་བཅུག་བྱས། ཚུར་ཞུགས་མ་བཅུག་བྱས། ཁྱེད་ཚོ་ད་ལྟ་དེའི་ནང་ལ་ཡ་ད་ལྟ་མ་བཏང་བ་རེད་ཟེར་ན། བཤད་རྩ་10འི་སྒང་16་ཚང་ཡོད་མ་རེད་པ། ད་16། བྱས་ཙང་16་དེ་ད་ལྟ་ངས་ཁ་སང་དེ་ན་ཡང་ཚིག་བརྒྱབ་རེད། ངས་ཚིག་བརྒྱབ་རེད། འདུག་སེ་བརྒྱབ་བཞག་ཡོད་རེད། དེའི་ནང་ལ་ཡང་དེ་གི་ཕ་ག་ས་རྟགས་རྩ་21་ཡོད་པ། ཁ་སང་དང་མགོ་ལ་རྟགས་རྩ་21་ཡོད་པ། བྱས་ཙང་རྟགས་རྩ་21་དེའི་སྒང་ལ་ཡ། ཁ་ཅིག་ཕར་ཕུད། རེད། ཁ་ཅིག་ཕར་ཕུད། ཨ་ནི་དེའི་འཕྲོས་དེ་གི། བྱས། འདི་སྒང་ཚུར་སྣོན་མཁན་རྒྱབ་ཡས་དེ་ཚུར་རྩ་གཉིས་རྒྱབ་ཡོད་རེད། ད་འདི་སིང་དེ་སུ་འདུག་ད་ལྟ་རྒྱ་གྲངས་འདི་འདི་པར་དེ་སིང་དེ་ད་འདི་ཚང་མ་འོ་དེ་ཆགས་བསྡད་ཡོད་རེད། ད་འདི་ད་འདི་ཚང་མ་ད་འདི་ཚང་མགོ་རྐུབ་གཉིས་ཕལ་ཆེར་མགོ་ཡག་པོ་མ་ཐུབ་བྱས་ཆགས་བསྡད་ཡོད་རེད། ད་ལྟ་འདིའི་སྒང་ལ་གཅིག་དེ་ག་རེ་ཕུད་པ་རེད་ཟེར་ན། ཚོགས་བསང་བྱས། སྣ་རྩེ་བྱས། 21་སྒང་ལ་ཡ། ཚོགས་བསང་བྱས། རེད་པ། ཚོགས་བསང་གཅིག་རེད་པ། རྟགས་རྩ་21་ནང་ཚོགས་བསང་བྱས། དེ་ནས་སྣ་རྩེ་བྱས། གཉིས་རེད་པ། སྣ་རྩེ་བྱས། དེའི་སྒང་ལ་ཡ། ག་རེ་ཟེར་ན་ལྕེ་རྩ་བྱས། རེད་པ། ཚོགས་བསང་། སྣ་རྩེ། ཚོགས་བསང་བྱས། ད་འདི་ནང་འདི་འདྲ་ཅིག་ཕུད་དགོས་རེད། ཚོགས་བསང་དེ་གཅིག་ཕུད། སྣ་རྩེ་དེ་གཅིག་ཕུད། མཐོང་རྩ་དེ་གཅིག་ཕུད། རེད་པས། རྩེ་ཆུང་དེ་གཅིག་ཕུད། རྩེ་ཆུང་། དེ་ནས་ལྕེ་རྩ་དེ་ཕུད། ཁྱེད་ཚོ་ལ་ད། ད་དེ་གང་དུ་ད་དེ་ཕལ་ཆེར་ད་དེ་འདུག་སེ་བྱེད་ད་དེ་ཁྱེད་རང་ཚོ་བསམ་བློ་ཞེ་དྲག་བཏང་མཁན་ཅིག་ངོས་ནས་བཤད་ན་ཆེད་མངགས་གྲངས་ཀ་སྒྲིག་པའི་བཟོ་འདྲ་ཆགས་ཀྱི་ཡོད་རེད། ད་གྲངས་ཀ་སྒྲིག་པའི་བཟོ་འདྲ་ཅིག་རེད་པས། ག་རེ་བྱེད་དགོས་རེད་ཟེར་ན་ད་ཨི་ལེ་ཚོགས་བསང་ཕར་ཕུད། སྣ་རྩེ་ཕར་ཕུད། རེད་པས། ཚོགས་བསང་དང་སྣ་རྩེ་གཉིས་ཕུད། དེའི་སྒང་ལྕེ་རྩ་གཉིས་ཕུད། བཞི་ཕུད། རེད་པས། དེའི་སྒང་ལ་ཡང་རྩེ་ཆུང་གཉིས་ཕུད། རྩེ་ཆུང་དེ་མི་ཚེ་ཞབས་ཀྱི་སྐེ་ལ་ཡོང་དགོས་རེད་པ་ཡང་། མཐོང་རྩ་དེ་ཕར་ཕུད། གསུམ་ཕུད། ད་ག་ཚོད་བྱས་སོང་། ག་ཚོད་ཕུད་སོང་། བདུན་ཕུད། བདུན་ཕུད་སོང་ངས། བདུན་ཕུད་སོང་ངས། ད་ལྟ་དེའི་ནང་ལོགས་ལ་ཡང་ཆ་རྣམས་རྩིས་རྒྱབ་ན་རེད་པས། བདུན་རེད་པས་ད། ཚོགས་བསང་། སྣ་རྩེ། མཐོང་རྩ། རེད་པ། གསུམ་བྱས། རྐྱང་པ་གསུམ་དེ་གི་བྱས། དེའི་སྒང་ལྕེ་རྩ་གཉིས་ཕུད། དེའི་སྒང་རྩེ་ཆུང་གཉིས་ཕུད། བདུན་ཕུད། 21་ནས། 21་ནས་བདུན་འཐེན་པ་ཡིན་ན། ག་ཚོད་འདུག 14་རེད་པ། 14་བྱས། ད་དེའི་སྒང་ལ་ཡ་ཚུར་རྩ་གཉིས་ཡར་བསྣན་པ་རེད། ཚུར་རྩ་གཉིས་འདི། འདི། རེད་པས། ཚུར་རྩ་གཉིས་ཡར་བསྣན། རེད་པས། ཚུར་རྩ་གཉིས་ཡར་བསྣན་པ་ཡིན་ན། 16། ད་ཚང་སོང་ཚང་མ་སོང་། ཚང་འདུག་པས། ད་བ་ད་འདི་རྩིས་འདུག་ད་འདུག་ཁ་ཐུག་ནས་ཙམ་བཏང་ན། རྩིས་འདུག་ཟེར་ནས་མཁྱེན་སོང་ཨ། ད་རྩིས་འདུག་ཟེར་ནས་མ་རེད། ད་ཡིན་ན་ཁ་སང་སྔོན་མ་དེ་དག་བྱས་ན། རྩིས་ཀྱི་དགེ་བ་ཅིག་ཆགས་པ་ར། ཁ་སང་ཡི་གེའི་ནང་ལོགས་ལ་ཡ། ག་རེ་ཟེར་ན་ད་ནི་112་ཀྱི་ནང་ལོགས་ལ་ཁོ་བསྙེན་པའི་གནས་ཁོངས་ལ་ཡ། དེ་གྲངས་མ་འདུག་པ། རེད། ད་དེ་20་ཐམ་པ་དེ་གྲངས་ཀ་ཕྱིན་པ་ཡིན་ན། 20་ཐམ་པ་དེ་གྲངས་ཀ་ཕྱིན་པ་ཡིན་ན། མ་ངེས་པའི་བཤད་རྩ་20་ཐམ་པ་དེ་ཐོན་ཡོང་དགོས་རེད་པ། རེད་པས། མགོ་ལ་ཐོན་ཡོང་དགོས་རེད་པ། ད་ཡིན་ནའི་དེ་རིང་འདི་ནས་བྱ་བྱ་དེ་འདི་དང་མགོ་ལ་ཡར་སྤར་ཡོང་དུས་ཙ་ན་གྲངས་ཀ་དེ། བཤད་རྩ་10་ཐམ་པའི་ཕར་དེ་མ་ངེས་པའི་བཤད་རྩ་10་གི་གྲངས་ཀ་ཚང་གི་ཡོད་མ་རེད་པ། བྱས་ཙང་འོ་ད་ཕ་ནང་དེ་སྦྱར་བྱས་ཐབས་ཤེས་དེ་འགོ་འཛུགས་བཏང་རེད། ད་དོན་དག་རྡོག་རྡོག་དེ་ག་རེ་ཆགས་པ་རེད་ཟེར་ན། ཡོངས་རྫོགས་གྲངས་ཀའི་ཆེད་དུ་ཆགས་ད། ཡོངས་རྫོགས་གྲངས་ཀའི་ཆེད་དུ། མཁྱེན་སོང་ངས། གྲངས་ཀའི་ཆེད་དུ་གྲངས་ཀ་བསྒྲིགས་པས་སོ། ད་གཉིས་ལ་འདུག་བྱས་ན་ད། མ་རེད་པས། གཉིས་ལ་ང་ཚོ་བཤད་སྟངས་འདུག་རེད་ཟེར་རེད་པས། ད་ངོ་གྲངས་ཀ་སྒྲིག་སྟངས་འདི་འདི་འདྲ་ཅིག་རེད་ཟེར་སྒྲིག་སྟངས་འདི། ད་ཡིན་ན་མཇུག་མ་འདི་ཚོ་བསམ་བློ་མ་བཏང་པ། ད་ང་ཚོ་སྔོན་མ་ཆ་བཞག་ན་དོགས་པ་སུ་གཅིག་ལ་དོགས་པ་ཡོད་མ་རེད། སྣང་བ་ཡོད་མ་རེད། ག་རེ་ཟེར་ཁོ་གྲངས་ཀ་གཉིས་ན་འགྲིག་རེད་པ། གྲངས་ཀ་འདྲའི་ཐོག་ན་འགྲིག་རེད་པ། གྲངས་ཀ་གཉིས་ན། ད་ཡིན་ན་ད་ལྟ་ཁྱེད་རང་ཚོ་བསམ་བློ་བཏང་ཡ་དེ་ལོ་ཚར་དུས་ཙམ་ཨ་ནི་སོ་སོས་ཡག་པོ་བྱས་ལབ་ཐུབ་མ་འདུག་པ། རེད་པ། ད་དགེ་རྒན་བཤད་དུས་ཙམ་ནས་ད་དགེ་བ་ཆགས་ཚར་བ་དེ་སྔོན་བྱས་ན། ད་ལྟ་འོ་གང་དེ་ཆུ་ཚོད་ལས་འོ་དེ་འདོན་གྱི་ཡོད་རེད། ཆུ་ཚོད་དེ། ཁ་སང་ཡི་གེ་ཆུ་བ་16་ཟེར་ཅིག་ལབ་རེད་པ། དེ་དང་དེ་རིང་འདིའི་ནང་ལ་ཆོས་བརྒྱུད་ཀྱི་གནས་14་ཆགས་རེད་པ། བྱས་ཙང་ཁོ་གཉིས་འདིའི་ནང་ལ་དེ་ནས་ཡང་སྤུས་དག་མ་ཤེས་པ་བྱས། སྦྱར་སྟངས་མ་ཤེས་པ་བྱས། དེ་འདུག་ཨ། བྱས་ཙང་འོ་དེ་གཅིག་པོ་ཡག་པོ་ཆགས་ཡོད་མ་རེད། ད་གཅིག་པོ་ཡག་པོ་དེ་ཆགས་ཡོད་མ་རེད། ད་ཡིན་ནའི་འདི་ཁ་སང་དང་པོ་ང་ཚོ་ངས་བསམ་བཏང་དུས་ཙམ་ད་བསམ་བློ་བཏང་ཡ་དེ་བསམ་བློ་ཞིག་བཏང་ཡོད་རེད། ད་ཡིན་ནའི་བསམ་བཏང་ཡ་ཚད་ཡོད་རེད་པ། ག་རེ་ཟེར་རེད་པས། བསམ་བློ་རྒྱ་ཁྱོན་ཚང་མ་རེད་པས། བྱས་ཙང་འོ་ད་དེ་རེད། ད་ད་ལྟ་དེ་བྱེད་དུས་ད་ཡིན་ནའི་ད་ལྟ་ང་ཚོ་གྲངས་ཀ་འབྲི་སྟངས་དེ་འདུག་སེ་བྲིས་ན་འགྲིག་ག་ད་མགོ་ལ་ཡ་ཁ་སང་དེའི་ནང་ལོགས་ནས་ག་རེ་ཟེར་མགོ་ལ་ཡ་འོ་ད། དེའི་ནང་ལོགས་ཡ་28་དེ་ཁ་སང་28་སྒང་ལ་ཡ་ཆུ་ཚ་དགུ་དེ་བརྒྱབ་རེད་པ། དེའི་སྒང་ལ་ཡ་མ་ངེས་པའི་ཤ་ཚ། ཁ་སང་ངེས་པའི་ཤ་ཚ་རེད་པ། 20འི་ནང་ལོགས་ནས། ངེས་པའི་ཤ་ཚ་20་བྲིས་པ་རེད་པ། 20འི་ནང་ལོགས་ནས་16་ཞིག་བརྒྱབ་རེད་པས། རེད་པ། 16་ཞིག་བརྒྱབ་རེད། ཁྱེད་ཚོ་16་ཞིག་བརྒྱབ་རེད། འོ་ད་དེ་རེད། ད་དེའི་ནང་ད་ད་ལྟ་དེ་ག་ལ་ངེས་པའི་ཤ་ཚ་བཅུ་རྟགས་ཚ་21་ནང་ལོགས་ནས་བདུན་ཕར་ཕུད། དེའི་སྒང་ལ་རྩོད་པའི་རྩོད་ཚ་གཉིས་བརྒྱབ། དྲུག་བརྒྱབ། 16་བཟོས། ཁྱེད་ཚོ་མ་ད། ད་གྲངས་ཀ་སྒྲིག་སྟངས་དེ་འདུག་སེ་བྲིས། ད་དེ་རིང་འདི་གྲངས་ཀའི་ཆེད་དུ་གྲངས་ཀ་ཆགས་རེད་ད། ཁྱེད་ཚོ་མ་གྲངས་ཀའི་ཆེད་དུ་གཞན་དག་དེ་གི་ད་ལྟ། ད་ལྟ་འདིར་ད་ཁྲག་རྩ་དེ་གི་ཁྱེད་ཚོ་མ་ཁྲག་རྩ་དེ་གི་གྲངས་ཀའི་ཆེད་དུ་གྲངས་ཀ་བརྒྱབ་པའི་བཟོ་འདྲ་ཆགས་ཟེར། ཁྱེད་ཚོ་མ་འོ་ད་དེ་དེ་རེད། དེ་གཅིག་བྱས། ད་བྱང་ཁོག་ཅིག་ཡོད་རེད་པ། བྱང་ཁོག་དེ་ཁ་སང་48་རེད་པ། བྱང་ཁོག་ཁ་སང་48། ད་འདི་ལས་སླ་པོ་ཡོད་རེད། བྱང་ཁོག་ཁ་སང་48་དེའི་སྒང་ལ་ཡ། དོན་སྣོད་ནང་འདྲེན་སྦས་པའི་རྩ་ཆེན་བརྒྱད་ཚུར་བརྒྱབ་པ་ཡིན། ད་48་སྒང་བརྒྱད་བརྒྱབ་ན་ག་ཚོད་རེད་དོ། ལ། 56་ཆགས་སོང་ཨ། དེ་ག་ཚོད་ཆགས་སོང་ཤི་ཨ། ང་འདི་ན་ཡ་བྱང་ཁོག་ལ། བྱང་ཁོག་ལ་53་རེད་པ། བྱང་ཁོག་ལ་53་སོང་ཙང་ད་དེའི་ནང་ལ་ཨ་ལས་བྱང་ཁོག་མ་རེད། དེ་ནི་འདི་རུ་ཡང་དེ་སྐེ་དེ་ལ་བསྒྱུར་བ། ད་སྐེ་དེ། སྐེ་དེ་ད་ད་ལྟ་དེའི་འོག་དེ་སྐེ་དེར་ད་ཉམ་བྱང་ཁོག་མེད་པ་དེ་ཉམ་སྐེ་ལ་ཁ་སང་ལབ་ཡོད་མ་རེད། སྐེ་ལ་མང་ཤོས་དེ་ག་རེ་ཟེར་ན་དེ་རེད། ག་རེ་ཟེར་ང་རང་ཚོ་གི་འདི་དེའི་ནང་ལོགས་ལ་ཆུ་ཚ། བྱ་བ་བྱེད་པའི་ཆུ་ཚ་19་ཡོད་རེད་པ། བྱ་བ་བྱེད་པའི་ཆུ་ཚ་19འི་ནང་ལོགས་ནས་ཆུ་ཚ་དྲུག་དེ་ད་ལྟ་འཇའ་ཆེན་གཉིས་ར་ན་གཉིས། ག་རེ་ཟེར་ད་ལྟ་དགུ་ཅན་གཉིས་ཀྱི་མགོ་ལོ་ཚར་སོང་ཨ། ད་ག་རེ་ཡོད་རེད། དོན་སྣོད་ནང་འདྲེན་སྦས་པའི་ད་13་ཅིག་པ། རེད་པ། དོན་སྣོད་ནང་འདྲེན་ག་ཟེར་དར་གྱི་ལྕམ་དར་13་སྦས་པའི་ས་ཟེར། དར་གྱི་ལྕམ་དར་13་སྦས་པའི་ས་དེ་སྐེ་ནས་མར་ཀླད་པའི་རྗེས་ཤུལ་ནས་མར་དོན་བྱས། སྐེ་ནས་མར་བྱས་བྱས་དེ་དེ་དང་མར་འཛུལ་གཉིས་བཟོས་ཡོད་རེད་པ། འོ་དེ་སྐེ་ལ་བཞག་ནས་དེ་13། ད་འདི་ངས་གྲངས་ཀ་རྒྱག་བསྡད་ཟེར་དུས་13་འདི་ཕྱིན་སོང་ཨ། ད་13་ཕྱིན་དུས་ད་ན་ད་འདའི་སྐེ་ལ་ཡང་ང་རང་ཚོ་ཁ་སང་གཉིད་ལོག་གཉིས་ཡོད་པ། རེད་པས། གཉིད་ལོག་གཉིས་བྱས། དེ་ནས་ག་རེ། རྩི་ནག་གཉིས་བྱས། རྩི་འདྲ་གཉིས་བྱས། ཤེས་སོང་ངས། འོ་ད་དེའི་ནང་ལ་ཡ་ད་ལྟ། ད་དེའི་ནང་ལ་ཡ་འདི་གི་འདུག་འདུག་ཟེར་སྦྱར་ཡོང་བ་རེད། ཤེས་སོང་ཨ། སྐེ་དེའི་ནང་ལ་རེད་ད་ད། སྐེ་ལ་ཡ་ཁྲག་རྩི་འདྲ་རྩི་འདྲ་ག་ཚོད་རེད། ད་གཉིད་ལོག་གཉིས། རྩི་འདྲ་གཉིས་བྱས། རྩི་ནག་གཉིས་བྱས། རྩི་ཆུང་གཉིས་བྱས། རེད་པས། ད་དེ་འདྲ་བྱེད་དུས་ད་ན་ག་ཚོད་བྱུང་སོང་། 13་སྒང་ལ་ཡ། 13་སྒང་ལ་བརྒྱད་བརྒྱབ་ན། 21། 21། འགྲིག་སོང་ངས་ད། 21་བྱས་པ་ན་སོང་འདི་འདིའི་ནང་ལོགས་ལ་ཨ་ལས། དེ་ན་ད་ལྟ་13་སྒང་ལ་ཡ། 13་སྒང་བརྒྱད་བརྒྱབ་ན་21། ལ། 21་རེད། གཉིད་ལོག་གཉིས་བྱས། རྩི་འདྲ་གཉིས་བྱས། རྩི་ནག་གཉིས་བྱས། རྩི་ཆུང་གཉིས་བྱས། ལ། ག་རེ་བྱུང་སོང་། ད་ག་ཚོད་རེད། 24་རེད། 26་རེད། 21། ལ། 21། 21་བྱུང་སོང་ཨ། ད་དེ། ད་ལྟ་ང་རང་ཚོ་གི་འདིའི་བར་དེ་དེ་འདྲ་ཅིག་ཡོད་ད་ག་རེ་ཟ། འདིའི་བར་དེ་གསེར་གྱི་སྐུད་པ། མཁྱེན་སོང་ང་། འདི་ནས་ཡར་ད་ལྟ་འཕར་རྩ་ཅིག་ཡོད་ཟེར་གོ། ད་འདིའི་རྒྱབ་ལོགས་དེ་ཁ་སང་དེ་མདུན་མཐོང་ཚོ་ལྟག་རྩ་རེད་པ། ད་འདིར་ཡ་ག་རེ་ཟེར་མིག་པ་དང་དེའི་ཀླུ་ཡུག་བར་དེ་ན་ཡ། གསེར་གྱི་སྐུད་པ་ཟེར་འཕར་རྩ་གཅིག་ཡོད། ཅི་སོང་འཕར་རྩ་མདུན་གྱི་འཕར་རྩ་གཅིག་ད་ཚོད་རེ་མི་ན་ཡོད་རེད། རེ་མི་ན་ཡོད་རེད། གསེར་གྱི་སྐུད་པ་གཅིག་བརྒྱབ་ན། ད་ག་ཚོད་བྱུང་སོང་། ཚང་སོང་ཨ། ད་གྲངས་ཀ་བརྒྱབ་ན་གྲངས་ཀ་འདྲེན་སྟངས་དེ་མཁྱེན་སོང་ངས། ད་གྲངས་ཀ་འདྲེན་སྟངས་དེ་དེ་13་བྱས། མཁྱེན་སོང་ཨ། ཆུ་རྩ་13་བྱས། རེད་པ། ད་དེའི་ནང་ལ་ཡང་འཕར་རྩ་བཞི་བྱས། རེད་པ། ཁྲག་རྩ་བཞི་བྱས་བརྒྱད་བྱས། རེད་པ། ད་བརྒྱད་གསུམ་11་བྱས་21་བྱས། བརྒྱད་ག་རེ་ཟེར་ན་བརྒྱད་གསུམ་11་21་རེད་པ། དེའི་སྒང་ལ་ཡང་གསེར་གྱི་སྐུད་པ་གཅིག་འོ་ད་འདུག་སེ་བྱས་22། ཀྱེ་དེ་འགྲིག་སོང་ཨ། ད་ང་ཚོ་བྱང་ཁོག་དེ་རེད། ད་བྱང་ཁོག་གི་ས་དེ་རེད། ད་བྱང་ཁོག་དེ། ད་བྱང་ཁོག་གི་དེ་ནང་ལ་ཁ་སང་སྔོན་མ་48་བྱས་ད་ལྟ་དེ་བྱས་བྱས། ད་དེའི་ནང་ལ་ཁ་སང་48་ཀྱི་ཁོངས་ལ་ཡ། ད་ལྟ་དེ་ཡོད་ད། ད་ལྟ་དེའི་ནང་ལ་ཡ་ག་རེ་ཟེར་ན་སྦས་པའི་རྩ་ཆེན་བརྒྱད། སྦས་པའི་རྩ་ཆེན་བརྒྱད་དེ་མནན་པ་རེད། ཤེས་སོང་ངས། ད་སྦས་པའི་རྩ་ཆེན་བརྒྱད་དེ་མནན་ཡོང་དུས་ད་ལྟ་ག་ཚོད་བྱུང་སོང་། 48་དང་སྦས་པའི་རྩ་ཆེན་བརྒྱད་སྦྲེལ་དུས་ད་ན་ག་ཚོད། ལོ། 56་བྱུང་སོང་ཨ། 56། 56་བྱུང་དུས་ཙམ་རྩ་ག་ཚོད་ཐོན་པ་རེད་ཟེར་ན། གསུམ། གསུམ་ཐོན་ཡོང་གི་རེད་པ། ད་གསུམ་ཐོན་ཡོང་དུས་ཙམ་ན་ཁ་སང་སྔོན་མ་བྱང་ཁོག་ལ་ཡ། རེད་པ། ད་ལྟ་ག་རེ་དེ་འདྲ་རེད། ད་ལྟ་གློ་རྩ་དུམ་བུ་ས་ཆེ། ལོ། ད་ལྟ་འོ་ད་དེ་ཅི་ཡོད། ཁ་སང་སྔོན་མ་དེ་ན་ཡ་གློ་རྩ་དུམ་བུ་ས་ཆེ། མཁྱེན་སོང་ཨ། ད་ལྟ་གློ་ཡ་ཐང་འཛིན་གྱི་གསེབ་ན་གློ་རྩ་དུམ་བུ་གཉིས་ཡོད་ས་རེད་པ། གློ་ཡ་ཐང་འཛིན་གྱི་གསེབ་ཀྱི་གློ་རྩ་དུམ་བུ་གཉིས་ས་རེད། གློ་རྩ་དུམ་བུ་དེ་གློ་རྩ་དུམ་བུ་གཉིས་དེ་ག་རེ་ཟེར་དཔུང་པ་ལ་ཡ་ཐུག་ཡོད་ས་རེད་པ། དཔུང་པ་ཡ། མཁྱེན་སོང་ཨ། དཔུང་ཚོགས་མཚམས་གློ་རྩ་དུམ་བུ་གཉིས་ས་རེད་པ། འོ་དེ་དུམ་བུ་གཉིས་པོ་དེ་ཚུར་ཡན་ལག་ཚུར་ཕུད་བྱས་གཉིས་མར་འཐེན་པ་རེད། གློ་ཐང་འཛིན་གྱི་གསེབ། གློ་རྩ་24འི་ནང་ལོགས་ནས། སློབ་མའི་རྩ་10་བྱས། སློབ་བུའི་རྩ་10་བྱས། དེའི་སྒང་ཐང་འཛིན་གཉིས་བྱས། མ་བུ་འགྲོགས་པ་གཉིས་བྱས། བཞི་ཡོད་རེད་པ། ཐང་འཛིན་གྱི་རྩ་དེ་ཡན་ལག་ཚུར་ཕུད་རེད། མཁྱེན་སོང་ཨ། ཚུར་ཕུད། ཡན་ལག་ཚུར་ཕུད་སོང་ཙང་ད་གཉིས་གཅིག་དང་གཉིས་ཉོར་ཕྱིན་པ་རེད་པ། དེ་གཅིག་བྱས། ཁ་སང་དེ་ན་བསམ་སེའི་རྩ་ག་ཚོད་འདུག་བསམ་སེའི་རྩ་གཉིས་པོ་དེ་གཅིག་ལ་བསྒྲིལ་བ་རེད། རྩ་གཅིག་བྱས། གཅིག་ལ་བསྒྲིལ་བས་ད་གསུམ་ཉོར་ཕྱིན་པ་རེད་པ། འདི་བས། འོ་འདུག་སེ་བྱས་བྱས་ད། དེ་ནི་ད་ལྟ་50་དེ་རེད། མཁྱེན་སོང་ཨ། ད་འདིའི་སྒང་ལ་ཁ་སང་48་དེའི་སྒང་ལ་ཡང་ག་རེ་བཅར་བ་རེད། ག་རེ་བསྣན་པ་རེད་ཟེར་ན། སྦས་པའི་རྩ་ཆེན་བརྒྱད་དེ་བཅར་བསྣན་པ་རེད། རེད་པ། བྱང་ཁོག་ཏུ་སྦས་པའི་རྩ་ཆེན་བརྒྱད་དེ། གློ་བའི་རྩ་གཉིས། སྙིང་གི་རྩ་གཅིག་མཆིན་པའི་རྩ་གཅིག་མཆེར་པའི་རྩ་གཅིག་མཁལ་མའི་རྩ་གཉིས། བསམ་སེའི་རྩ་གཅིག་རེད་པས། ནང་ལོགས་བསམ་སེའི་རྩ་གཅིག་འོ་ད་འདུག་ཟེར་ཏེ་འོ་དེ་གི་ཡ་གཅིག་ནི་འདིའི་སྒང་དེ་ཡ། ད་ལྟ་ཁ་སང་སྔོན་མ་བཤད་པའི་བསམ་སེའི་རྩ་གཉིས་པོ་དེ་གཅིག་རེད་པས། བྱས་ཙང་འོ་ད་དེའི་ནང་ལ་ལས་ད་ལྟ་རྩ་བའི་གྲངས་ཀ་འདུག་ཟེར་ཏེ། ད་ཡིན་ན་འདི་ཚོའི་ནང་ལ་ལས་གྲངས་ཀ་ཆེད་དུ་གྲངས་ཀ་སྐྱེ་བའི་ཤུགས་དེ་འདོན་ཡོང་དུས་འོ་ད་དེ་རེད། དེ་གཅིག་བྱས། ད་ཡན་ལག་ལ་རེད། གསུམ་པ་དེ་ཡན་ལག་རེད་པ། གསུམ་པ་ས་ག་ས་ད་ན་དེ་རེད་པ། བཞི་པ་དེ་ལག་པ་ཨ་ནས་འོང་། ད་ཡན་ལག་མཉམ་དུ་མ་འདྲེས་ཚེ་ལག་པའི་དེ་བྲིས་ནས་རེད། ད་འདི་གའི་ཚང་མ་ང་ཚོས་མཁྱེན་གྱི་རེད། མཁྱེན་སོང་ཨ། དེའི་ནང་ལ་དེ་དེ་རེད། ད་ད་ལྟ་ལག་པ་ལ་ཡ་ག་རེ་ཟེར་ན། ཁ་སང་སྔོན་མ་དེ་ག་རེ་ཟེར་ན། ཁ་སང་སྔོན་མ་དེ་ག་ཚོད་འདུག་ཁ་སང་སྔོན་མ་དེ་ག་ཚོད་རེད་ཟེར། 14་རེད་པ། ད་དེའི་སྒང་ལ་ཡ་དེ་རིང་དེའི་ནང་ལ་ཡ་ག་རེ་ཟེར་ན། དེ་མི་ད་དེའི་ནང་ལ་ཡ་ཁ་སང་དེའི་ནང་ལ་ཡ་ལག་པ་ཡ་12 13 14་ཅིག་རེད་པས། འཕར་རྩ་གཉིས་དང་འོ་རེད། མཁྲིས་རྩ་གཉིས་བྲིས་རེད་པ། ཁ་སང་དེའི་ནང་ལ་ཡ། འོ་ད་དེ། དེའི་སྟེང་ལ་ཡ་ག་རེ་ཟེར་ན། ང་རང་ཚོ་ད་ལྟ་ཆུ་རྩ་དེ་ག་ཚད་བསྣན་པ་རེད་ཟེར་ན། ཆུ་རྩ། ཆུ་རྩ་ཡོད་པ། ཆུ་རྩ་བཞི་བསྣན་པ། ཆུ་རྩ་བཞི། ཆུ་རྩ་བཞི་དེ་འདི་ཡིན་པ། དཔུང་པའི་ཕྱི་ལུག་གཞུག་ཕྱི་ཅན་ན་ཆུ་རྩ། ལུག་གཞུག་ཕྱི་ཅན་གྱི་ཆུ་རྩ་གཉིས་བྱས། གྲུ་མོའི་ར་ན་གཉིས་བྱས། དེ་བསྣན་དུས་ད་ནི་བཞི་བསྣན་པ་རེད་པ། བཞི་བསྣན་ན་ག་ཚད་ལྷག་ག་ཚད་བྱུང་སོང་། 18། 18་བྱས། ད་ག་ཚད་ཆད་པ་རེད་ཟེར་ན། 20་ཐམ་པ་ཆད། ག་ཚད་ཆད་སོང་། ག་ཚད་ཆད་འདུག 20་ཐམ་ཆད་འདུག་པས། འོ་རེད། ད་ལྟ་18་ཆད། འོ་རེད། 20་ལ། 20་ཐམ་ཆད་པ་རེད་པ། ད་20་ཐམ་པ་དེ་ཡོངས་རྫོགས་དེའི་ནང་ན་སྦྱར་བ་རེད། ལྟག་རྩའི་ནང་ན་འདུག་ལྟག་རྩ། ལོ། ལྟག་རྩའི་ནང་ལོགས་ན་ཚུར་བླུགས་ཡོད། ད་ལྟག་རྩའི་སྒང་། ད་འདི་ག་རེ་ཟེར་ན་ང་རང་ཚོ་ཁ་སང་འདིའི་ནང་ལོགས་ཡ་ག་རེ་ཟེར་ན་ཨོ་ད་འོ་འདི་ཡོད་རེད། ད་ལྟ་ཟིག་ཡོད་མ་རེད། ད་ལྟ་བློ་རྩ་དུང་བུ་གཉིས་ཟེར་དེ་ད་ཅི་ག་རེ། སྐྱབས་མགོན་ནས་བློ་རྩ་དུང་བུ་གཉིས་ཚུར་འཐེན་སོང་ཨ། འོ་ད་བློ་རྩ་དུང་བུ་གཉིས་དེ་རིང་ཡང་ལག་ཚུར་བླུགས། བློ་རྩ་དུང་བུ་གཉིས། བློ་རྩ་དུང་བུ་གཉིས་ཚུར་བླུགས་སོང་ཙང་ད་20་ཐམ་པ་ཆགས་སོང་ཨ། 20་ཐམ་པ་ཆགས། ད་དེའི་སྒང་ལ་ཡ། ད་ག་ཚོད་ཆགས་རེད། 18་ཆགས་རེད་ལ། འོ་ད་18་དེ། ད་དེའི་ནང་ལོགས་ནས་བླུགས་རེད་ད། ཟེར་ཨ། དེའི་ནང་ནས་བླུགས་རེད། ང་རང་ཚོ་ནས་མར་བྱས་བྱས། སྤུངས་རྩ། དྲུང་པོ། སྣོད་ཁ། རུ་གདོང་། སྒང་རྩ། ཀླུ་གཉན་སྡོམ་རྩ། ཀླུ་ཆེན་སྡོམ་རྩ། ཕྱི་འདེད་སྡོམ་རྩ། དྲུང་མདུད། འོ་ད་དེ་གི་བླུགས་རེད། ཁྱེད་ཚོ་འདི་ནས་མར་བྱས་ཙང་སྤུངས་རྩ་གཉིས་འདུག་ཁྱེད་ཚོ་སྤུངས་པའི་རྩ་གཉིས། རེད་བ། ད་ལྟ་སྟག་རྩེའི་ནང་ལོགས་ལ་སྟག་རྩེའི་ནང་ལོགས་ནས་ད་ལྟ་སྤུངས་རྩ་གཉིས། ད་དེ་སྟག་རྩེའི་ནང་ལོགས་ནས་ཚུར་བླུགས་རེད། ཁྱེད་ཚོ་རེད་བ། འོ་སྟག་རྩེའི་ནང་ལོགས་ནས་ད་ལྟ་ག་རེ་ཟེར་ན། སྤུངས་རྩ་དེ་གཉིས་བླུགས། དེ་ནས་འདིའི་སྐབས་ནས་དྲུང་པོ་དེ་བླུགས། སྣོད་ཁ་དེ་བླུགས། དེ་གི་ཚང་མ་མཐོ་ས་དེ་གི་རྩ་ཆད་དེ་གི། འདིའི་རུ་གདོང་དེ་བླུགས། འདིའི་སྒང་རྩ་དེ་བླུགས། དེ་ནས་ཀླུ་གཉན་སྡོམ་རྩ། ཀླུ་ཆེན་སྡོམ་རྩ། ཕྱི་འདེད་སྡོམ་རྩ། སྡོམ་རྩ་གསུམ་དེ་བྱས། ཁྱེད་ཚོ་སྡོམ་རྩ་གསུམ་དེ་གཅིག་བྱས། དེ་ནས་འདིའི་རྒྱབ་དྲུང་མདུད་དེ། རྩ་ཆད་དེ་གི་ཚང་མ་བླུགས། རྩ་ཆད་དེ་གི། ཁྱེད་ཚོ་རྩ་ཆད་དེ། འདིའི་དྲུང་མདུད་དེ་གཅིག་བྱས། འདིའི་ཀླུ་གཉན་སྡོམ་རྩ་བྱས། ཀླུ་ཆེན་སྡོམ་རྩ་བྱས། ཕྱི་འདེད་སྡོམ་རྩ་གཅིག་བྱས། རུ་གདོང་དེ་བྱས། སྣོད་ཁ་བྱས། ག་ས་སྣོད་ཁ་བྱས། དྲུང་པོ་བྱས། ཁྱེད་ཚོ་སྤུངས་རྩ་བྱས། འོ་དེ་གི་བླུགས། ཁྱེད་ཚོ་འོ་དེ་གི་བླུགས་བྱས་བྱས་ད་ག་ཚོད་ཆགས་པ་རེད་ཟེར་ན། རེད་བ། 18་དེ་འོ་དེ་གི་བླུགས་ད། ཁྱེད་ཚོ་18་དེ། རེད་སོང་བ། འདི་ནང་ལོགས་ནས་འདི་ནས་མར་བྱས་སྤུངས་རྩ་བྱས། རེད་བ། སྤུངས་རྩ། སྣོད་ཁ། དྲུང་པོ། རུ་གདོང་། སྒང་རྩ། རེད་བ། ཀླུ་གཉན་སྡོམ་རྩ། ཕྱི་འདེད་སྡོམ་རྩ། ཀླུ་ཆེན་སྡོམ་རྩ་བྱས། དྲུང་མདུད་བྱས། རེད་བས། དྲུང་མདུད་བྱས། ད་ག་ཚོད་བྱུང་སོང་། གསུམ། དྲུག་དགུ་བྱུང་སོང་ཨ། དེ་དགུ་རེད་བ། དགུ་གཉིས་ལ་ག་ཚོད། 18། ཚང་སོང་བ་ད། ཚང་སོང་། འོ་འདུག་སེ་འདུག་ད་ཁྱེད་སོང་ཨ། དེ་ད་ལྟ་དེ་གི་བསམ་དང་ད་གང་གི་དེ་གི་ཚང་མ་རྨང་གཞི་ཡག་པོ་བསྡད་ཡོད་ན་འདི་ལས་སླ་པོ་ཡོད། ད་གྲངས་ཀའི་ནང་ཚུར་བླུག་རྒྱུ་རེད་བ། རེད་བ། གྲངས་ཀའི་ནང་ཚུར་བླུག་རྒྱུ་རེད། འོ་ད་དེ་གི་དེ་རེད། ད་གཤམ་ནས་ག་རེ་ཟེར་ན་རྐང་པ་ལ་ཡ་ཁོ་ན་སོང་ཡ། རྐང་པ་བྱས། ད་རྐང་པ་ལ་ཡ་ཁ་སང་22། ད་ད་ལྟ་34་རེད་བ། རེད་པས། 34་རེད་བ། ད་ག་ཚོད་ཆད་པ་ཟེར་ན། ག་ཚོད་ཆད་འདུག 12། ལོ། 12་ཆད་འདུག་པས། 12་རེད་པས། ད་12་ཀྱི་ནང་ལོགས་ནས་ཁ་སང་སྔོན་མ་དེའི་ནང་ལོགས་ལ་ཡ་ག་རེ་ཟེར་ན། ད་ལྟ་འདི་རེད་ད། ག་རེ་ད་ལྟ་ཁ་སང་འདི་ཅིག་བྲིས་འདུག་ཨ། ཁ་སང་འདི་ན་ཆུ་རྩ། ཁ་སང་ཆུ་རྩ་དེ། ཁ་སང་འདི་ན་ཆུ་རྩ་ཅིག་བྲིས། ཆུ་རྩ་བྲིས་པ། རེད། ཆུ་རྩ། ཆུ་རྩ་ཕྲན་བུ་16་གི་ནང་ལོགས་ནས། ཆུ་རྩ་ཕྲན་བུ་16་གི་ནང་ལོགས་ནས་རྐང་པ་ག་ཚོད་བྲིས་སོང་ཟེར་ན། 10། ལ། ཆུ་རྩ་10་འདུག་གས། རྐང་པ་10་དང་མི་འདུག་ཆུ་རྩ། ཁ་སང་རྐང་པ་ཆུ་རྩ་ག་ཚོད་ཡོད་རེད། རྐང་པ་10། 10་ག་ཚོད། རྐང་པ་ཆུ་རྩ་10་དང་མི་འདུག་ལ། 10་ག་འདྲས་སོང་ད། ལ། པུས་མོའི་སྙིང་ཁོང་གི་རུས་རྩ་སྒྱེད་པུའི་གནས་བྱས་ད། སེན་མོ་ཆེ་ལོང་བར་ན་རྒྱུ་རྩའི་གནས་བྱས་བྱས། མཐེ་བོང་སྤུ་སྐྱེས་རུས་པ་པིང་པོའི་གནས་བྱས། རྒྱུ་རྩ་པིང་པོའི་གནས་བྱས། དེ་ནས། སྒྱེད་པུ། སྒྱེད་པུ། ན། སྒྱེད་པུ་ག་ས། ན། སྒྱེད་པུ་ཆུ་རྩ་ཡོད་ཟེར་སོང་། ཟེར་སོང་། སྒྱེད་པུ་ཆུ་རྩ་ཡོད་ཟེར་ལབ་རེད། ཆུ་རྒྱུས་ཟེར་ལབ་རེད། ན། སྒྱེད་པུ་ག་རེ་ཡོད་ཟེར། ལ། ག་ཚོད་ཡོད་ཟེར། ཆུ་རྩ་10་ཡོད་ཟེར། 10་ག་རེ་ག་རེ་ཡོད་ཟེར། ལ། དེའི་ནང་ལོགས་ལ་ད་ལྟ་རྐང་པ་ག་ཚོད་ལབ་སོང་། 12་ལབ་སོང་ངས། འདུག་གས། ད་ད་ལྟ་ད་དེ་ན་རྐང་པའི་ཆུ་ཚོད་6་ངས་དེ་ན་ཆུ་ཚོད་6་ཡིན། ད་ད་ད་ཆུ་ཚོད་6་རེད་པས། 10་རེད་མི་འདུག་པས། ལོ། ཟིན་བྲིས་མེད་པས། ངས་དེ་ན་6་ཡིན་ཟིན་བྲིས་མེད་པས། ལ། 10 10་10་ཡིན་ཟིན་བྲིས་པས། ཆུ་ཚོད་ལོ། རྐང་པ་ཆུ་ཚོད་10་ཡིན་ཟིན་བྲིས་པས། གར་གར་ཡིན་ཟིན་བྲིས་པས། ངས་གར་གར་རེད། ད་འདི་ན་གཞུང་རྟ་གཉིས་བྱས་གྲི་གུག་གཉིས་དང་ད་ལྟ་རྟིང་ཆུ། ཨོ་ཁེ་བྲིས་དུས་ད་འདི་དེ་འདྲའི་ཁྲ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 ི། ད་འདི་ཁ་སང་འདི་ན་ཆུ་རྟ་ཆེན་པོ་16་ཁ་སང་འོག་ལ་ང་ཚོ་འདི་བྱས་ཟེར་ལ། འོག་ལ་ཡ་ད་ལྟ་འདི་གཉིས་མ་གཏོགས་བྲིས་མེད་ད་སུམ་མདོ་རེད་བྲིས་པས། འོག་ལ་སུམ་མདོ་རེད་ཅིག་ཆུ་རྟ་ཆེན་ཁ་སང་འདི་ན་ཆུ་རྟ་ཆེན་པོ་16་ནང་ལོགས་ནས་འོ་རེད། འདི་བྲིས་འདི་ལྟ་རེད། ལག་པ་ར་ན་གཉིས་བྱས། རེད་པ། འདི་གཉིས་བྱས། ར་ན་གཉིས་དང་འདི་གཉིས་བྱས་14་བྱས་མགོ་ཡ། ད་ལྟ་འདི་བྲིས། སོ་སོ་དེ་གཅིག་གཉིས་བྲིས་རེད་པ། སོ་སོ་དེ་གཅིག་གཉིས་འདུག་བྱས་རྐང་པ་བཅུ་16་བཞག་ད་དེ་རིང་འདིའི་ནང་ལ་དེ་རྐང་པ་འདིའི་ནང་ལ་དེ་འདིའི་ནང་ལ་དེ་དངོས་གནས་བྱས་ན། ད་ལྟ་ང་རང་ཚོ་གི་ད་ལྟ་འབྲི་ཚུལ་རང་ངོས་ནས་བཤད་ན། ད་ལྟ་གཞུང་གི་འབྲི་ཚུལ་རང་ངོས་ནས་བཤད་ན་དྲུག་རེད། རྩའི་འབྲི་ཚུལ་ངོས་ནས་བཤད་ན། ད་ཁ་སང་དེའི་ནང་ལ་ཡ། ཆུ་རྟ་ཆེན་པོ་16་ཟེར་འདུག་ཨ། ཆུ་རྟ་ཆེན་པོ་16་ཟེར། ད་དེའི་ནང་ཁ་སང་ཆུ་རྟ་ཆེན་པོ་16་དེའི་ནང་ལོགས་ནས་ད་ལྟ་གཉིས་དེ་ཆེ་ཚུལ་དེ་བྱས་ཡོད་མ་རེད་ད། དངོས་གནས་བྱས་ན། ཆུ་རྟ་ཆེན་པོ་16་བྱས། ད་ལྟ་བེམ་པོ་གཉིས་བྱས། འདི་དངོས་གནས་བྱས་ན་དེའི་ནང་ན་བེམ་པོ་གཉིས་བྱས་རྒྱུང་རྟ་གཉིས་བྱས་རེད་པ། དེ་ན་མན་ངག་རྒྱུད་ནང་ལོགས་ནས་གསུང་ཡ་བྱས་པ་ཡིན་ན། རྐང་པ་ད་ག་རང་རེད། ཆུ་བ་བཅུ་ཆུ་བཅུ་10་ཟེར་རེད་པ། 10་ཟེར་རེད། དེ་དེ་བཅུ་རླུང་བཅུ་བྱ་བ་ཉམས་པའི་གནས་ཟེར་བ་10་རེད། ལག་པ་བཞི་དང་རྐང་པ་དེ་བཞག་ན། རྐང་པ་དྲུག་མན་ངག་རྒྱུད་ནང་ལོགས་ནས་གསུངས། མན་ངག་རྒྱུད་ཡན་ལག་སྐོར་ནས་བྱས་ཀྱང་ད་དེའི་ནང་ལོགས་ལ་སྣོན་མཁན་དེ་ད་ཡི་གེ་གི་ཆུ་རྟ་ཆུ་རྟ་ཆེན་པོ་16་ཟེར་གྱི་ཡོད་རེད་པ། 16་ནང་ལོགས་ལ་ཡ་ད་དེ་དེ་རྐང་པ་ཡ་10་ཐམ་པ་བཞག་ལག་པ་བཞི་བཞག་མགོ་ལ་ཡ་གཉིས་བཞག་16་ཚང་འདུག་ཟེར་བ་རེད་པ། ད་ད་ལྟ་ང་རང་ཚོ་དེའི་ནང་ལོགས་ལ་དེའི་ནང་ད་ཕལ་ཆེར་སློབ་དེབ་ནང་ད་དེ་འདུག་སེ་བྲིས་ཡོད་རེད། སློབ་དེབ་ནང་དེ་འདུག་སེ་བྲིས་བཞག་ཡོད། ད་ང་ལ་ཡང་ང་ཚོ་ཁ་ཐུག་འདུག་སེ་གནང་ན། དེ་གཉིས་བྱས། རྐང་པའི་དེ་ནས་དྲུག་བྱས། རྐང་པའི་ཆུ་རྟ་དྲུག་རྐང་པའི་ཆུ་རྟ་དྲུག་མཉམ་ད་ཕལ་ཆེར་སློབ་དེབ་ནང་ད་ག་བྲིས་མེད་འགྲོ། སློབ་དེབ་ནང་ག་བྲིས་འདུག་ད་འདི་བྱས་པའི་ནང་ངས་ཀྱི་སློབ་དེབ་ནང་ལ་ད་ག་བྲིས་ཡིན་གྱི་རེད། རྩ་གནས་འཇོམས་བྱེད་ཚང་འདི་ཅི་བྱས། གྲུ་མོ་གཡས་གཡོན་གྱི་ཚིག་འདི་ནི་ར་ནའི་རླུང་རྩ་ཚོ་གཉིས་ཀྱི་པུས་མོ་སྙན་ཁུང་གི་བེར་ནག་གི་ར་བ་ནི་སྦུ་གུ་ཅན་གྱི་ལས་བྱེད་ཀྱི་ཆུ་རྟ་གཅིག་གཉིས་བྱས། རྩ་རླུང་ཕྱི་ནང་བར་ན་རྒྱུང་རྟ་གཉིས་བྱས། རྐང་པ་གཡས་གཡོན་གྱི་ཆུ་བོང་བུ་གཅིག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 ་གཉིས་བྱས། རླུང་ཆུ་ཞེས་བྱ་བ་ཡིན་ན་ཆུ་རྩའི་གནས་10་དང་། ལས་ཇི་སྐད་བསྟན་པ་ལྟར་གྲུ་མོའི་གཡས་གཡོན་གྱི་ཚིགས་ཁ་ན་ར་སྣ་ལས་སྐྱེས་པའི་རླུང་རྩ་ར་སྣ་བྱ་བ་གཉིས་བྱས། པུས་མོའི་སྙན་ཁུང་ན། པུས་མོའི་སྙན་ཁུང་ན་བེར་ནག་གི་ར་བར་དཔྱི་མིག་ནས་འདོན་པའི་སྦུ་གུ་ཅན་གྱི། ཁ་ཚ་ཆུ་དང་གཞན་ཡང་མདུང་ཤུགས་གཡས་གཡོན་གྱི་ཕྱི་རྟེན་ན་ཆུ་རྩ་ར་སྣ་གཉིས་བྱས། གྲུ་མོའི་གཡས་གཡོན་ན་དེ་གཉིས་བྱས། པུས་མོའི་སྙན་ཁུང་ན་ཆུ་རྩ་སྒྱེད་པུ་ཅན་གཉིས་བྱས། རྩ་རླུང་བུ་ན་རྒྱུང་རྩ་གཞུང་རྟ་གཉིས་བྱས། རྐང་པར་མཐེ་བོང་སྤུ་གཅིག་གི་ཕྱི་རྟེན་ན་འདུས་པའི་སྦུ་གུ་ཅན་གཉིས་བྱས། གཉིས་བྱས། རླུང་ཆེན་བྱ་བ་ཉམས་པའི་གནས་ཆུ་རྩའི་གནས་10་དང་། དཔུང་ཚིགས་གཉིས་ནས་ནང་ངོས་སུ་ཆ་གང་ཡང་བྱས་པའི་གློ་རྩ་དུང་མདུད་གཉིས་དང་མདུང་ཤུགས་གཡས་གཡོན་གྱི་བར་ན་དཔུང་མགོ་བྱ་བ་གཉིས། མཛུབ་མོ་གཉིས་ཀྱི་སྒང་དུ་ནི་འོ་ད་ལྟ་འདི་ད་ག་བཞག་མ་འདི་ད་ག་རེད། ད་ཁ་སང་སྔོན་མ་དེ་རེད། ད་ཁ་སང་སྔོན་མ་ཡི་གེའི་ནང་ལོགས་ལ་ཆུ་རྩ་10་ཟེར་དེ་ལབ་རེད་བ། ཆུ་རྩ་ཕྲན་བུ་16་ཟེར་གྱི་རེད་བ། ད་ཆུ་རྩ་ཕྲན་བུ་16་ཟེར་དེ་གྲངས་ཀ་དེ་བཤད་རྒྱུ་16་བར་དུ་སླེབས་སོང་ཙང་། ད་དངོས་སུ་ང་རང་ཚོ་ད་ལྟ་གཞུང་ནང་ལོགས་མན་ངག་རྒྱུད་དང་དེ་ཚོ་ནས་གསལ་བཤད་སྐྱོན་པ་དེ་10་ལས་བརྒལ་གྱི་ཡོད་མ་རེད། 10འི་སྒང་ལ་ཡ་དེ་སྒང་དེ་དེ་ཅི་ག་ས་རེད། ག་ས་རེད། ཡན་ལག་ཡ་10་ཐམ་པ་བྱས། མགོ་ལ་ཡ་ག་རེ། སོ་སོ་དེ་གཅིག་གཉིས་བྱས། རྐང་གཅིག་ན་འདོམ་ཚོ་སུམ་མདོ་རེ་གཅིག་བྱས་རེད་བས། 13་མ་གཏོགས་འདོན་གྱི་ཡོད་མ་རེད། ད་ཡིན་ནའི་ཁ་སང་ཡན་ལག་10་ཐམ་པ་ཟེར་དེ་ག་རྐང་པ་ཡ་དེ་བཞག་བཞག་རེད་བ། སྣོན་མཁན་དེ་ག་རེ་རྒྱབ་རེད་ཟེར་ན། སྒྱིད་ཁུག་གཉིས་དང་རྟིང་པ་གཉིས་ཟེར་ཅིག་ཡོད་རེད་ད། རེད་པ། ཁ་སང་འདི། ཁ་སང་ཡི་གེ་དེ་བཟོས་ཏེ་གྲངས་ཀ་དེ་ཡང་བསྒྲིགས་བཞག་པ་དང་། ད་དེ་རིང་འདི་བྱེད་དུས་ཙམ་ནས་ད་ཅི་ཞིག་ཡང་དངོས་གནས་བྱས་འདི་ནས་ནི་ཁ་ཐུག་ཁོ་རེ་བྲིས་ཏེ་ད་གཞུང་ཁོ་རེ་དགོངས་པ་ད་ག་རང་བྱས་བྱས་བྲིས་བཞག་གོ་ཨ། ད་ད་ལྟ་ང་རང་ཚོ་ག་ད་ཁ་སང་འདིའི་སྒང་ལ་ཡང་འདི་བྱས། རེད་པ། རྐང་པ་ལ་ཡང་ཁ་སང་སྔོན་མ་དེའི་ནང་ལ་22་བྱས། 22་སྒང་ལ་ཡང་ཆུ་ཚོད་6་བསྐྱོན་དང་། ཆུ་ཚོད་6་བརྒྱབ་པ་ཡིན་ན། 28་རེད་པ། 28་བྱས། ད་28་སྒང་ལ་ཡང་ད་དུང་ག་ཚད་ཆད་པ་རེད་ཟེར་ན་དྲུག་ཆད་པ་རེད་པ། རེད་པས། ད་དྲུག་ཆད་པ་དེ་ད་ལྟ་འདུག་སེ་བརྒྱབ་པ་རེད། ད་ཕར་སྟག་རྩེ་ནང་ལོགས་ནས་ཚུར་བརྒྱབ་པ་རེད། སྟག་རྩེ་ནང་ལོགས་ནས། སྟག་རྩེ་ནང་ལོགས་ནས་རྐང་པ་ཆད་ང་ཚོས་ཁྱིམ་པ་རེད་པ། གཙོ་བོ་དེ་བླ་ན་རྩ་བོ་ཆེ་ཆེ་ཤོས་དེ་རེད། ད་རྩ་ཆེན་རྩ་བོ་ཆེ་གཉིས་རེད་པ། འོ་དེ་རྩ་བོ་ཆེ་དེ་གཉིས་བརྒྱབ། དེ་ནས་ག་རེ་ཟེར་ན། ད་དེ་འདྲ་སྦྱིན་ཤུགས་གཉིས་བརྒྱབ་རེད། སྦྱིན་ཤུགས་གཉིས། ད་ཡོག་པོ་གཉིས། སྦྱིན་ཤུགས་གཉིས་བྱས། ཡོག་པོ་གཉིས་བྱས་བརྒྱབ་པས། ད་དེ་འདྲའི་བཟོ་འདྲ་ཅིག་ཚུར་བརྒྱབ་བྱས་རེད། ད་རྒྱབ་ཡས། ད་འདི་རྒྱབ་ཡས་ད་ང་རང་ཚོ་ཆང་ས་དྲུག་བརྒྱབ་རེད། ཁྱེད་རང་སྟག་རྩེ་དྲུག་ད་འདིའི་སྒང་ལ་ཡང་ཆུ་རྩ། ཆུ་རྩ་དྲུག་དང་ཆུ་རྩ་དྲུག་དང་། དེ་ནས་ག་རེ། སྟག་རྩེ་དྲུག་འོ་འདི་རྒྱབ་ནས་12། ཁྱེད་རང་ད་12་བརྒྱབ་དུས་ད་དྲུག་བྱས་དྲུག་གཉིས་12་བྱས་དུས་ཙ་ན་ཨང་ག་ད་བྱས་སོང་། 22་སྒང་12་བརྒྱབ་ན་ག་ཚོད་རེད། ཐོས་མ་སོང་། 34། ལོ། 30་ག་ཚོད་བྱུང་སོང་། 34་རེད་པས། འོ་འོ་འདུག་སེ་བརྒྱབ་རེད། ཁྱེད་རང་ད་འདུག་སེ་བརྒྱབ་རེད། ད་ད་ལྟ་ང་ཚོ་འདི་བྱེད་དུས་ཙ་ན་ད་ལྟ་ངས་ཁ་སང་ཞུ་ཡ་ལྟར་རེད། ད་ལྟ་གནས་ཀྱི་གྲངས་འདྲེན་ཚུལ། གྲངས་ཀ་འདྲེན་ཡ་སྦྱོར་བ། གྲངས་ཀ་རྣམ་གྲངས་འདྲེན་ཡ་དེ། བྱས་ཙང་ད་དེ་མཇུག་མ་ང་ཚོ་ཕྱོགས་ཡོངས་ནས་བསམ་བློ་ཡག་པོ་ཅིག་མ་བཏང་ན་ད་ལྟ་འདི་རྙོག་དྲ་ཚ་པོ་ཆགས་བསྡད་ཤག་རྙོག་དྲ་ཚ་པོ་ཆགས། ད་ད་ལྟ་གཞུང་ནང་ལ་འབྲི་ཚུལ་དེ་ཚོ་ཚང་མ་འདི་དང་འདི་མ་བསྡད། འདི་དང་འདི་མ་བསྡད་ཟེར་ཏེ་དེ་གནས་ཚུལ་དེ་མང་པོ་འདུག་རེད་པ། ད་ད་ལྟ་ང་ཚོས་ཚུར་བཟོས་པ་དེའི་ནང་ལོགས་ལ་ཆ་བཞག་གི་ནས་ད་དུང་གནས་ཚུལ་ཅིག་བསྡད་བསྡད་འདུག་ཨ། ད་དེ་མཇུག་མ་ང་རང་ད་ཡིན་ནའི་འདི་ཡིན་ཡ་ཚང་མ་གྲངས་ཀའི་གནད་དོན་རེད། གྲངས་ཀའི་གནད་དོན་ཁྱེད་སོང་ཨ། དེ་དེ་འདྲ་བྱས་རྒྱུ་མཚན་ག་རེ། ད་གཞུང་ནང་ལ་ཡི་གེ་སྡོམ་རྩིས་ཅིག་གསུངས་མ་གཏོགས་ཇི་མ་ཇི་བཞིན་ཅིག་གསུངས་ཡོད་མ་རེད་པ། ད་ཇི་མ་ཇི་བཞིན་དེ་མན་ངག་བརྒྱུད་ནས་ཡར་ཡག་པོ་བྱས་སྦྱར་ཡོང་དུས་ཙམ་ན་ཡག་པོ་ཞིག་སྦྱར་མ་ཐུབ་བྱས། རེད་པ། དེ་སོང་ཙང་ད་དེ་དུས་ཙམ་ན་གཙོ་བོ་དེ་གཅིག་དེ་ག་རེ་ཟེར་ན་དོན་དག་དེ་འདྲ་ཁ་ཤས་ཅིག་ཡོད་རེད། དོན་ཚན་གཅིག་དེ་གཞུང་ནང་ལ་ཡར་རྩ་ཚིག་གྲངས་ཀ་དེ་སྡོམ་རྩིས་དེ་གསུངས་མ་གཏོགས་ཇི་མ་ཇི་བཞིན་དེ་ཞིབ་ཕྲ་དེ་གསལ་བཤད་སྐྱོན་མེད་པ་བྱས། རེད་པས། དེ་གཅིག་བྱས། གཉིས་དེ་ག་རེ་ཟེར་ན། ང་རང་ཚོ་གི་དེ་སྦྱར་ཡོང་དུས་ད་གཙོ་བོ་གྲངས་ཀ་དེ་བྲིས་འདུག་ད་གྲངས་ཀ་ཁོ་རང་ལ་གྲངས་ཀ་དེ་ག་འདྲས་སེ་བྲིས་ས་བསམ་སྟངས་མ་གཏོགས་ཅིག་གི་ཨ་ནི་དེའི་ནང་ལ་ཡང་ཁོ་རང་ཡང་རྒྱུ་མཚན་དང་གོང་འོག་གི་ཕན་ཚུན་གྱི་དེ་འདྲས་བསམ་བློ་ཞེ་དྲག་གཏིང་ཟབ་པོ་དེ་མ་བཏང་བ་བྱས། རེད་པས། བྱས་ཙང་འདི་འདྲས་བྱས་ཙང་ཨ་ནི་གྲངས་ཀ་དེ་འདྲེན་ཡག་གི་ཆེད་དུ་འདི་བྱས། གསུམ་དེ་ག་རེ་ཟེར་ན་མན་ངག་རྒྱུད་ཀྱི་གཤམ་གྱི་གནས་ཚུལ་ངོ་མ་དེ་དང་ཕར་ཚུར་ཡག་པོ་བྱས་བསྡུར་མེད་པ་བྱས། རེད་པས། བྱས་ཙང་འདི་འདྲས་སོང་ཙང་འོ་ད་གནད་དོན་དེ་ཡིད་རྦད་དེ་གནས་ཚུལ་དེ་འོ་ད་དེ་འདྲ་བྱས་བསྡད་བསྡད་ཤག་ད་ཡིན་ནའི་ང་ཚོ་འདི་རྩ་བའི་གྲངས་ཀ་ཅིག་ཡིན་ཙང་བརྙན་དང་པོ་ལ་ང་ཚོ་གཅིག་གྱུར་ཡོང་ཡག་གི་ཆེད་དུ་ང་ཚོས་ད་ལྟ་གནས་སྐབས་རིང་པོ་ཨི་ལེ་གྲངས་ཀ་འདུག་ཟེར་ཡོད་ན་ཁྱེད་སོང་ང་གྲངས་ཀ་འདུག་ཟེར་ཡིན། ད་མཇུག་མ་ང་རང་ཚོ་འཕེལ་རྒྱས་ཀྱི་གནས་ཚུལ་ག་ནས་བལྟས་པ་ཡིན་ན་དེ་གི་དངོས་གནས་བསམ་བློ་ཡག་པོ་ཞིག་དང་ཞིབ་ཕྲ་ཡག་པོ་བྱེད་དགོས་འདུག་ཨང་། འོ་འདི་གཅིག་ཡིན་ན་འདུག་ག་འོ་ད་འདུག་ཟེར་ཟེར་ཟེར་ས་དེ་གི་འདུག་ཟེར་ཆགས་ད། ད་ད་རང་བཤད་ཡ་དེ་གི་ཡོད་རེད་པ། ད་རང་སྡོམ་པའི་བཤད་ཡ་དེ་ང་རང་ཚོ་བསྙེན་པའི་གནས་ནང་ལོགས་ནས་ཚིལ་བྱས་རུས་པ་བྱས་དེ་གི་ག་རང་ཞུས་ཚར་བྱས་རེད་པ། ད་དོན་སྣོད་ཀྱི་གནས་ག་ས་ཆུ་རྒྱུས་ཀྱི་གནས་བྱས་རེད་པ། ཆུ་རྒྱུས་ཀྱི་གནས། ད་ཆུ་རྒྱུས་གནས་ཞེ་དྲག་གནད་འགག་མི་འདུག་ཨང་། རེད་པ། ད་དེའི་ནང་དོན་སྣོད་ཀྱི་གནས་དེ་རེད། དོན་སྣོད་ཀྱི་གནས་དེ་གི་ནང་ལོགས་ནས་སོ་སོ་སོའི་ནང་དོན་ལྔ་སྣོད་དྲུག་དེ་གི་ཚང་མ་དེ་རེད་དེ། སྙིང་ལ་ཆ་བཞག་ན་སྙིང་གི་ཤ་གྲིམ་དེ་རེད། གཙོ་བོ་དེ་ཤ་གྲིམ་དེ་རེད། གློ་བ་ལ་མ་གློ་བའི་མུ་དེ་རེད། རེད་པ། མཆིན་པའི་མཚོ་དེ་རེད། མཆེར་པའི་མུ་དེ་རེད། མཁལ་མའི་འབྲས་བུ་དེ་རེད། དོན་ལྔའི་ནང་སྣོད་ཀྱི་ནང་ལོགས་ནས་ཆ་བཞག་པ་ཡིན་ན་ཕོ་བའི་རྫེམ་དེ་རེད། མཁྲིས་པའི་རྩི་བག་དེ་རེད། རེད་པ། དེ་ནས་ལོང་གི་ནང་ལ་ཁྲག་ལོང་དེ་རེད། རེད་པས། རྒྱུ་མ་དེ་རྒྱུ་མ་གང་ཐང་བཅད། ད་དེའི་སྒང་བསམ་གཟས་དེ་བསམ་གཟས་གང་ཐང་བཅད། ད་དེའི་གཞུག་གུ་དེ་ཡང་ཐོད་པའི་རྒྱབ་ཡ་དེ་སྣོན་མཁན་དེ་ག་རེ་རྒྱོབ་རེད་ཟེར་ན། གཉེར་མ་དང་གཞང་ནག་པོ་རེད། འོ་ད་དེ་རྒྱོབ་ནང་པའི་ཁ་རེད། རེད་པ། དེ་གི་ང་ཚོ་ཉེར་བྱས་ཁྱེད་སོང་བ་དེ་གཅིག་བྱས། ད་དེ་ནས་མར་ཡོང་ཚར་བའི་རྗེས་ལ་ཡ་ད་རྩ་ཡི་གནས་ཁྱེད་སོང་བ་རྩ་ཡི་གནས། རྩ་ཡི་གནས་དེ་དེ་ཆ་བཞག་པ་ན་མགོ་ལ་ཡ་ད། ག་རེ་ཟེར་ན་43་ཟེར་ཏེ་མགོ་ལ་43་ཟེར་དེའི་ནང་ལོགས་ལ་ཡང་ང་ཚོས་རྩ་བའི་ཁ་སང་སྔོན་མ་གི་རེད་པ། རུས་རྩ་དང་ཀླད་པའི་ཁྲག་རྩ་བཅས་རུས་པའི་ཁྲག་རྩ་བཅས་ཤའི་ཁྲག་རྩ་བཅས་དེ་གི་རྒྱབ་རེད་པ། ད་དེ་གི་སྒང་ལ་ཡང་དེ་རིང་གསར་དུ་སྣོན་མཁན་བརྒྱབ་སྟེ་ཁ་སང་28་གང་ཞིབ་ཞིབ་གཙོ་བོ་དེ་ཆུ་རྩ་དགུ་དེ་རྒྱབ་རེད་པ། དེ་ནས་མ་འདང་དེ་ག་རེ་རྒྱབ་རེད་ཟེར་ན་ལྟག་རྩའི་ནང་ལོགས་ནས་ཚུར་རྒྱབ་རེད། ད་རྩོད་པའི་ཅིག་ཁ་སང་སྔོན་མ་དེ་དང་འབྲེལ་བ་མེད་པ་དེ་ནས་གསར་དུ་བརྗོད་པ་དེ་རྩོད་རྩ་གཉིས་བརྗོད་པ་རེད། རྩོད་པའི་གྲངས་རྩོད་རྩ་གཉིས་ཁྱེད་ཚོ་བ་དེ་ང་ཚོའི་འདུག་ན་ནག་པོ་རེད། དེ་བར་གཉེན་ཞུ་བ་ད་ག་གཡས་གཡོན་ད་ག་བར་གཉེན་དེ་རེད། འོ་ད་དེ་བརྗོད་པ་རེད། ད་སྐེ་ལ་22། སྐེ་ལ་22དེ་དེ་ནས་ནང་དེ་བས་པའི་ག་ཟེར་དེ་ནས་ད་རེས་ཅན་ལ་13སྒང་ལ་ཡ། རེད་པ། ང་རང་རྩ་དེ་གི་ཚང་མ་རྒྱབ་བཞག་ད་སྐེའི་རྩ་ཁ་སང་སྔོན་མ་ཡན་ལག་ཕྱི་དྲན་སྔོན་དུ་རྩ་16ནང་ལོགས་ནས་རྒྱབ་བཞག་གི་ཡོད་རེད་པ། ད་ལྟ་ག་རེ་ཟེར་ན་ང་རང་ཚོ་གཉིད་ལོག་གཉིས། རྩེ་འདྲ་གཉིས། རྩེ་ནག་གཉིས། རྩེ་ཆུང་གཉིས་ཟེར་བརྒྱད་དེ་རྒྱབ། དེའི་བར་དེ་ག་རེ་ཟེར་མིག་པ་དང་གློ་བ་དང་མིག་པའི་བར་ན་གསེར་གྱི་སྐུད་པ་ཟེར་ཁ་ཚིག་ཅིག་ཡོད། འོ་དེ་གས་ཅིག་རྒྱབ་བྱས་ཏེ་22བཟོས་རེད། བྱང་ཁོག་ལ་ཁ་སང་53། ཁ་སང་48། དེའི་སྒང་ལ་ཡ་གློ་རྩ་དུམ་བུ་གཉིས་ལ་བྱང་ཁོག་ལ་ཕར་གཅིག་རེད་པ། དེའི་ནང་ལ་ཡང་56ཆགས་པ། བསམ་སེ་རྩ་གཉིས་བཅས་པའི་ཚུར་གཅིག་རྒྱབ། རེད་པ། 55ཆགས་པ། 55འི་སྒང་ལ་ཡང་ག་རེ་རྒྱབ་པ་ཟེར་ན། དེ་ནས་ནང་གི་སྦས་པའི་རྩ་ཆེན་བརྒྱད་ཅིག་ཡོད་པ། ཁ་སང་སྔ་མ་འོ་དེ་ཚུར་རྒྱབ་བྱས་53བཟོས་རེད། ད་ལག་པར་ཡང་ང་རང་ཚོ་དེ་རིང་འདི་14། ཁ་སང་སྔ་མ་14རེད་པ། དེའི་སྒང་ལ་ཡང་ཆུང་རྩ་བཞི་དེ་རྒྱབ་རེད། དེ་སོང་ཨ། ཆུང་རྩ་བཞི་དེ་རྒྱབ། གློ་རྩ་དུམ་བུ་གཉིས་བྱང་ཁོག་ནས་ཚུར་ཕུད་བཞག་ཚུར་གཅིག་རྒྱབ། དྲུག་རྒྱབ། དེའི་སྒང་དེ་ཨ་ནི་འཕར་རྩ་18ཅིག་རྒྱབ་རེད། འཕར་རྩ་ལྟག་རྩ་18ཅིག་བྱས། འོ་འདུག་སེ་རྒྱབ། མཁྱེན་སོང་ཨ། ད་འདིའི་ནང་རྐང་པ་ལ་ཡ་ཁ་སང་22རེད། དེ་རིང་34། དེའི་སྒང་ལ་ཡ་ཁ་སང་སྔ་མ་དེའི་ནང་ལོགས་ནས་བཤད་ཡ་དེའི་ནང་ལོགས་ལ་ཡ་ག་རེ་ཟེར་ན། 22དེའི་སྒང་ལ་ཆུ་རྩ་དྲུག་ཅིག་རྒྱབ་རེད། མཁྱེན་སོང་ཨ། དེའི་སྒང་ལ་ཡ་ལྟག་རྩའི་ནང་ལོགས་ནས། རེད་པ། ཆེ་ཡ་ཆ་ཞིག་ཡིན་ན་ང་རང་གི་བ་ནི་འདི་རྒྱབ། རེད་པ། ག་ས་བླ་ན་རྩ་བ་ཆེ་དེ་རྒྱབ། དེ་འདྲ་ག་རེ་དེ་འདྲ་སྦྱིན་ཤུགས་དེ་གཅིག་རྒྱབ། རྒྱབ་ཁོང་དེ་གཅིག་རྒྱབ་བཞག་རེད་པས། ད་ད་ལྟ་གྲངས་ཀ་དེ་འདུག་ཟེར་ཏེ་བསྡད་ད་གྲངས་ཀ་དེ་འདུག་ངས་ནང་གྲངས་ཀ་མཁྱེན་སོང་ང་། གྲངས་ཀ་རྒྱག་སྟངས་དང་གྲངས་ཀ་འདྲེན་སྟངས་རེད། ད་དེ་གཅིག་བྱས། ད་ཡིན་ནའི་གནད་འགག་གཙོ་བོ་དེ་ང་ཚོས་གཤམ་དེ་ད་ལྟ་དེ་རེད། ད་འདིར་ད། ད་ནི་190ཐམ་པ་བྱས་ད་ལྟ། ད་དེ་གཤམ་དེ་ད་གཤམ་དེ་གནད་ཀྱི་གནད་ཟེར་བ་རེད། ད་བཞི་པ་དེ་གནད་ཀྱི་གནད། གནད་ཀྱི་གནད། མགོ་ལ་རེ་གཉིས་སྐེ་ལ་སོ་3། 95བྱང་ཁོག་སྟོད་སྨད་ནས་ཟེར་ད་མགོ་ལ་62ཡོད་ཟེར། མགོ་ལ་62བྱས། མགོ་ལ་62། ད་ལྟ་དེའི་ནང་ལ་ཡ་ག་རེ་ཟེར་ན། བཤད་པ་ད། ད་གནད་ཀྱི་གནད་དེ་བ་བཞི་པ་དེ་གནད་ཀྱི་གནད། བཞི་པ་དེ་གནད་ཀྱི་གནད། ས་བཅད་བཞི་པ་དེ་མགོ་ལ། མགོ་ལ་རེ་གཉིས་ཟེར་དེ་རེད། 62། མགོ་ལ་62། སྐེ་ལ་33། 95བྱང་ཁོག་སྟོད་སྨད། ག་ས་རེད། 112ཡན་ལག་བཞི་ལ་འདི་ག་རེ་བྱེད། དེ་ལ་ད་ངས་འདི་ཞུ། 95། 112ཡན་ལག་བཞི་ལ་ནས། 112ཡན་ལག་བཞི། ཁྱེད་ཚོ་112ཡན་ལག་བཞི། འདི་གཉིས་མཉམ་དུ་འབྲེལ་ཡོང་རེད། 112། 50ཐམ་པ་དྲུག་དང་། ཁྱེད་ཚོ་52དང་། 112ཡན་ལག་གནད་ཀྱི་རྣམ་གྲངས་302བཤད་ཟེར་ཏེ། སྡོམ་ཚིག་འོ་ད་དེ་རེད། ད་འདིའི་ཁོངས་ལ་ག་རེ་ཡོད་རེད་ཟེར་ན་62། སྐེ་མགོ་ལ་62དེ་ན་ཤ་གནད་ལྔ་ཡོད་རེད། རུས་པའི་གནད་14ཡོད་རེད། རྩ་གནད་43ཡོད་རེད། དེ་ནས་63བྱུང་གི་རེད་ཟེར་ནས་སྐད་དབང་། ད་འདི་ག་རེ་ཟེར་ན་མགོ་ལ་རེ་གཉིས་སྐེ་ལ་33དེའི་ནང་ལོགས་ལ་ཤ་གནད་བཞི་བྱས། ད་ལྟ་རུས་པའི་གནད་ལྔ་བྱས། ད་ལྟ་ག་རེ་ཟེར་རྒྱུས་པའི་གནད་གཉིས་བྱས། རྩ་གནད་22བྱས་33འདུག་ས་རེད་ཟེར་ཅིག་བྱས། ཤེས་སོང་ང་། ད་བྱང་ཁོག་ལ་དེ་95བྱང་ཁོག་སྟོད་སྨད་དེའི་ནང་ལོགས་ལ་བྱང་ཁོག་ལ་ཤ་གནད་18། ཚིལ་གནད་གཉིས། ད་ལྟ་རུས་པའི་གནད་དེ་བདུན། རེད་པ། རྒྱུས་པའི་གནད་གཉིས། ད་ལྟ་ཤའི་གནད་དེ་ཕྲ་སྒོང་ཆུ་བ་གཉིས་ཟེར་རེད་པ། འོ་དེ་རེད། དོན་སྣོད་གནད་14བྱས། དོན་སྣོད་གནད་13མ་རེད། 13། 13། 12། 13མ་རེད། 13རེད། ལོ། ཡི་གེ་ཁ་ཤས་ནོར་བ། 13བྱས། ད་འདིའི་ནང་ལ་ཡང་རྩ་གནད་དེ། ཁྱེད་ཚོ་53བྱས། ཁྱེད་ཚོ་བསྡོམས་པའི་འོ་ད་དེ་རེད་ཟེར། ད་ལག་པ་དང་ཡན་ལག་དེའི་ནང་དུ་ལག་པ་52དེའི་ནང་བརྒྱད་གཉིས་དེ་གི་འདུག་འདུག་ཟེར། དང་དང་གི་རང་མ་རེད། ཁྱེད་ཚོ་འོ་ད་འདུག་ཟེར་བྱས་གནད་ཀྱི་གནད་དེ་རེད། ཁྱེད་ཚོ་ད་འདི་གའི་ཚང་མ་གྲངས་ཀྱི་དབང་དུ་རེད། ཚང་མ་གྲངས་ཀྱི་དབང་དུ། ཁྱེད་ཚོ་ད་གཤམ་གཤམ་དེ་གཞུག་གུ་དེ་གནད་ཀྱི་གནད་རབ་འབྲིང་ཟེར་རེད། ད་འདིར་གལ་ཆེན་པོ་རེད། གནད་རབ་འབྲིང་ཟེར། འདི་གལ་ཆེན་པོ་ཡོད། ད་འདི་ཡིན་གཅིག་མིན་གཅིག་གཤམ་གནད་རབ་འབྲིང་གི་དབྱེ་བ་ཟེར། རབ་འབྲིང་གི་དབྱེ་བ་ཟེར་དེ་ཡིན་གཅིག་མིན་གཅིག་ཡག་པོ་ཉན་གནང་དགོས། ད་འདི་གལ་ཆེན་པོ་ཡོད། འབྲུག་མའི་ནད་རྟགས་སྐོར་བྱེད་ཀྱང་། ད་འདི་རྩ་བའི་ཤེས་བྱ་ཅིག་རེད། ང་ཚོས་གྲངས་ཀ་རྒྱག་སྟངས་དེ་དེ་འདྲ་ཅིག་ཡིན་པས་ན། དངོས་གནས་དྲང་གནས་བྱས་ན་ང་རང་ཚོ་གི་ད་ཤེས་རྟོགས་ཡོང་དགོས་བྱས་ན་འགྲིག་གི་ཡོད་རེད། ལེའུ་བཅས་རེད་པས། ཤེས་རྟོགས་བྱུང་ན་འགྲིག་པ་རེད། ད་སྤྱིར་བཏང་བྱས་ན་ཁྱེད་ཚོ་ད་འདི་འདྲ་ཅིག་ཡོད་པ་ས། ཏ་ཤམ་དེ་ནས་རབ་འབྲིང་དབྱེ་བ་ཟེར་ཡིན་གཅིག་མིན་གཅིག་ཐོག་ནས་ཞུ་དགོས་ཁྱེད་ཚོ་ད་འདུག་སེ་གནང་དང་ཁྱེད་ཚོ་ད་ཁྱོན་ཡོངས་ཁ་ནས་བཤད་ན་ང་ཚོ་ད་ལྟ་བསམ་བློ་བཏང་དགོས་དེ་འདྲ་གནས་ཚུལ་མང་པོ་ཡོད་ད་དེ་ན་བ་ཡིན་ནའི་ད་ལྟ་ཡིན་པའི་གདམ་ག་དེ་འདུག་སེ་ཅིག་བཤད་ན་འདུག་སེ་ཅིག་དྲང་ན་འགྲིག་གི་རེད། ག་རེ་བཤད་ན་འདི་བྱེ་བྲག་ཏུ་བསྟན་པ་ཟེར་ནས་རབ་འབྲིང་བྱེ་བྲག་ཏུ་བསྟན་པ། ཁྱེད་ཚོ་ད་འདི་རེད། ད་འདི་ན་ད་ལྟ་ཁ་སང་སྔོན་མ་ངས་ཞུ་ཡས་དེ་འདི་རེད། ག་ས་ནད་ཀྱི་གྲངས་རྒྱས་པར་བཤད་པ་ཟེར། རེད་པ། ནད་ཀྱི་གྲངས་རྒྱས་པར་བཤད། ད་ནད་ཀྱི་གྲངས་རྒྱས་པར་བཤད་པ་ཟེར་དུས་ན་ཤ་གནད་45་ཅིག་ལབ་རེད། ཁྱེད་ཚོ་ཤ་གནད་45་རེད། ད་དེའི་ནང་ལོགས་ནས་ད་ལྟ་རྩ་གནས་112། རེད་པ། ད་རྩ་གནས་190་བྱས། ཤ་གནད་45་གི་ཚིགས་གནས་བརྒྱད་བྱས་བ། ཤ་གནད་45་བྱས། ཚིགས་གནས་བརྒྱད་བྱས། རུས་པའི་གནས་32་བྱས། རེད་པ། དེ་ནས་ག་རེ་རྒྱུ་གནས་14་བྱས། དོན་གནས་13་བྱས། རྩ་གནས་190་ཐམ་པ། རེད་པ། ད་དེ་གི་འདུག་ཟེར་གྱི་ཞུས་འདུག་ཨ། འདི་གི་ཁ་སང་སྔོན་མ་ང་རང་ཚོ་ད་རྩ་བའི་གནད་འགག་དེ། དེ་རེད་པ། ད་དེའི་ནང་ལོགས་ཡང་སྤྱི་དེ་ང་རང་ཚོ་ད་རེ་བ་དེ། གཅིག་དེ་ནད་ཀྱི་གྲངས་དེ་བྱས། རེད་པ། གཉིས་པ་དེ་ནད་ཀྱི་ཐ་སྙད་དེ་བྱས། གསུམ་པ་དེ་ནད་ཀྱི་གནས་ཞེས་ཡོད་རེད་པ། ད་དེ་ཡག་པོ་མཁྱེན་དགོས་རེད་ཟེར་ཏེ། ད་གསུམ་པ་དེ་ནད་ཀྱི་གནས་རེད་པས། ནད་ཀྱི་གནས་མཁྱེན་འདུག་ག་ད་དེ་གལ་ཆེན་པོ་ཡོད་རེད་ཟེར། ད་དེ་རེད། བྱས་ཙང་ད་ལྟ་དེའི་ནང་ལོགས་ཡང་ང་རང་ཚོ་གིས་གནས་ཟེར་དེ་ཡག་པོ་ཅིག་གལ་ཆེན་པོ་ཤེས་པ་བྱས་ཟེར་དེ་ཤིན་ཏུ་ནས་གལ་ཆེན་པོ་རེད། ང་རང་ཚོ་ད་ལྟ་རེད་པ། དེ་ཡི་གི་ད་རྨང་གཞིའི་རིག་པའི་གཞུང་ལུགས་ནང་ལོགས་ཀྱི་ད་གཞི་རྩའི་ཤེས་བྱ་དེ་འདྲ་ཅིག་ཡིན་པ་ཙམ་མ་ཟད་རེད། དེ་ནད་ཐོག་ལག་ལེན་སྐོར་ཆ་བཞག་ན་མེད་དུ་མི་རུང་བ་ཅིག་རེད་ཟེར་གྱི་ཡོད། ད་གནས་ཟེར་མཁྱེན་འདུག་ག་བྱས་ཙང་ང་རང་ཚོ་ད་ལྟ་དེའི་ནང་ལ་ཡང་ད་ལྟ་གསོ་དཔྱད་ཐབས་ནང་ལ་ན་རྒྱུ་ལས་ཉེས་པ་གནས་ལ་འཇུག་པའི་སྒོ་ཟེར་གྱི་ཡོད་རེད། རྒྱུ་ལས་ཉེས་པ་གནས་ལ་འཇུག་པའི་སྒོ་ཟེར་མཁྱེན་འདུག་ག་བྱས་ཙང་ང་རང་ཚོ་གི་ད་ལྟ་ག་རེ་ཟེར་ན། ནད་ཡག་པོ་ཅིག་ཤེས་པ་བྱས་ཟེར་དེ་ཡིན་ན་ནད་ཀྱི་གནས་དེ་ནད་འཇུག་པའི་སྒོ་དེ་གསལ་པོ་ཧ་གོ་བྱས་དང་དེ། ད་དུང་འདིའི་ནང་ན་ཆ་བཞག་ཉེན་ཚབས་ཆེ་ཆུང་དེ་ཧ་གོ་བྱས་ཟེར། ད་འདི་ཞེ་དྲག་གལ་ཆེན་པོ་ཅིག་ཆགས་ཡོད། ཉེན་ཚབས་ཆེ་ཆུང་ནང་ཚ་ཅིག་ཆ་བཞག་གམ་ད། རེད་པ། བྱས་ཙང་འདིའི་ནང་ལོགས་ཡ་གལ་ཆེན་པོ་རེད་ཟེར་དེ་རེད། ད་ད་ལྟ་དེའི་ནང་ལོགས་ལ་བཤད་དུས་ཙམ་ན་ང་ཚོ་རྩ་བ་དེ་གའི་ཅིག་བྱས་ཏེ། ད་ཁ་སང་ཉིན་ག་དེའི་ནང་ལ་ནད་ཀྱི་དེའི་ནང་ལ་ཡ་དེ་འདྲ་ཅིག་ལབ་རེད་པ། ང་ཚོ་ནད་ཀྱི་གྲངས་རྒྱས་པར་བཤད་པ་དེ་ནང་ལ་རྩ་བའི་གནས་དེ་རེད་པ། རྩ་བའི་གནས་དེ་སྐྱོན་མེད་པ་བྱས། ཁ་སང་དཔེ་ར་ཆ་བཞག་ག་ན་ང་རང་ཚོ་གི་ད་ལྟ་དེའི་ནང་ལ་ཡ་ད་ལྟ་ག་ས་ར་དོན་གནས་13་བྲིས་པ་བྱས། ད་ལྟ་ག་ར་ཆུ་རྒྱུས་ཀྱི་གནས་བྱས། རུས་པའི་གནས་32་བྱས། རྒྱུ་གནས་14་ཟེར། རྒྱུ་པའི་གནས་14། རྒྱུ་གནས་14་བྱས། མཁྱེན་སོང་ང་། རྒྱུ་པའི་གནས་14། ད་རྒྱུ་པའི་གནས་14་དེ་ཁ་སང་སྔོན་མ་ཅིག་ཞུས་ཚར་བ་ཡིན་པ། དེའི་ནང་ལོགས་ཡ་གནས་ཚུལ་གཅིག་བྱས། དོན་གནས་13་བྱས། རྩ་གནས་190་ཐམ་པའི་ནང་ལོགས་ཡ་ཁ་སང་དབྱེ་བ་ཕྱེ་དུས་ཙམ་ན་ད་ལྟ་ཆུ་སེར་གནས་བྱས། ཆུ་སེར་གནས་ཀྱི་སྒང་ལ་ཡ་ད་ལྟ་ག་རེ་ཟེར་ན་སད་ཟེར་ཕར་ཚུར་དེ་བྱས་ཚར་དེ་འདྲའི་གནས་ཚུལ་ཅིག་ཡོད་རེད། ད་ཡིན་ན་དེ་གའི་ཁ་སང་ཉ་ད་ལྟ་ང་ཚོ་ཚང་མ་རྨང་གཞི་དེ་ཡག་པོ་ཡོད་པ་སོང་ཙང་། རེད་པ། ད་ངས་དྲན་གསོའི་བཟོ་འདྲ་ཅིག་རེད། དྲན་གསོའི་བཟོ་འདྲ་ཅིག་རེད་པས། སྤྱི་དང་ནད་འདྲེན་སྟངས་ར་ཅིག་རོབ་ཅིག་ཞུས་མི་འདུག་ཞིབ་ཕྲ་ཞུས་ཡོད་མ་རེད། ད་གལ་ཏེ་ང་རང་ཚོ་ཞིབ་ཕྲ་གཟིགས་དགོས་མཁན་དང་རྒྱུས་མངའ་ཞེ་དྲག་མེད་པ་བྱུང་ན། ང་རང་ཚོ་ད་ལྟ་སློབ་དེབ་འདུག་ཨང་། ད་ལྟ་ངས་ཟེར་ཡས་དེའི་ནང་ལོགས་ཀྱང་ངས་བཤད་ཡས་དེ་གི་ཚང་མ་ད་ལྟ་ག་རེ་ཟེར་ན་སྤྱི་བཏང་བྱས་ན་ཡོངས་རྫོགས་90%་དེ་བེ་སྔོན་ནང་བཞིན་བྱས་ཞུས་ཡོད་རེད། བེ་སྔོན་ནང་བཞིན་རེད། ཁྱེད་ཚོ་བེ་སྔོན་འགྲོ་སྟངས་དང་རེད། བྱས་ཙང་བེ་སྔོན་འགྲོ་སྟངས་ད་ལྟ་ང་རང་ཚོ་སློབ་དེབ་ཞུ་ཨང་། སློབ་དེབ་ནང་ལ་ཡང་ཆ་ཚང་ཡོད། ད་དེ་གི་ཆ་ཚང་ཡོད་རེད། ཁྱེད་ཚོ་དཔེར་ན་ཆ་བཞག་པ་ང་རང་ཚོ་ད་ལྟ་དེ་རེད་པ། རྒྱུ་གནས་14་ཟེར། རེད་པས། ད་ག་རེ་ཟེར་ན། ག་དེ་རེད། ད་ལྟ་ཡན་ལག་དེ་རེད་པ། ཡན་ལག་རྩ་གནས་དེ། ཡན་ལག་རྩ་གནས་ཁ་སང་དང་སྡོམ་རྩིས་བྱས་པ་རེད་པ། དེའི་ནང་ལོགས་ལ་ང་རང་ཚོ་ད་ལྟ་ཆུ་རྒྱུས་ཀྱི་གནས་ཅིག་ཡོད་རེད་པ། ད་དེ་ད་ལྟ་ཐོད་པའི་ཅིག་རྐང་པ་ལ་ཡ། རྐང་པའི་ནང་ལོགས་ཆ་བཞག་ན་ཆུ་རྩ་ད་ལྟ་10་ཟེར་ཅིག་བཞག་འདུག་ཨང་། ཆུ་རྩ་10་ཟེར་ཅིག་ཨང་། ཆུ་རྩ་10་ཟེར་ཅིག་དེ་དངོས་གནས་བྱས་ན་རྒྱུད་རང་དགོངས་པ་བྱས་ན་ཡན་ལག་ལ་ཡ་10་རང་རེད། ཚང་མ་བསྡོམས་པས་10་རེད་པ། ད་ཡིན་ནའི་ད་ལྟ་དེ་ནས་ཡན་ལག་14་ཟེར་ཅིག་འདོན་ཡོང་གོ། ཡན་ལག་14་ཟེར་ཅིག་འདོན་པ་རེད་པ། རེད་པ། ག་རེ་འདོན་པ་རེད་ཟེར་ན་སྒྱིད་ཁུག་དང་རྟིང་པ་ཟེར་ཅིག་རྟིང་པའི་ཆུ་རྒྱུས་ཟེར་དང་སྒྱིད་ཁུག་གི་ཆུ་རྒྱུས་ཟེར་ཅིག་རེད་པས། ཁ་སང་དེ་ན་འོ་དེ་འདོན་ཡོང་གི་རེད། གཞན་དངོས་གནས་བྱས་ན་ང་རང་ཚོ་ཡན་ལག་ཡ་10་ཟེར་དུས་མན་ངག་རྒྱུད་དགོངས་པ་རང་བྱས་ན་10་རང་རེད། 10་རང་རེད། དེ་ནང་ཡ་ག་ཟེར་ད་ལྟ་འདིའི་ཕྱི་ཚན་ཆུ་རྩ་གཉིས་བྱས། ར་སྣ་གཉིས་བྱས། དེ་ནས་ད་ལྟ་ག་ཟེར་རྐང་པ་ལ་ཡ་བེམ་པོ་གཉིས་བྱས། དེ་ནས་ག་ཟེར་སེན་ལོང་ཕྱི་ལོང་བར་གཞུང་རྩ་གཉིས་བྱས། དེ་ནས་ཐེ་གོང་སྤུ་སྐྱེས་ཀྱི་རྒྱུ་རྩ་པིར་མགོའི་ནད་ཟེར། འོ་ད་དེ་བཅུ་རླུང་བཅུ་བྱ་བ་ཉམས་པའི་ནད་ཟེར་ཡན་ལག་ལ། ད་ཡིན་ནའི་ད་ལྟ་གར་ཆགས་རེད་ཟེར་ན། འདི་ནས་གཅིག་དྲངས་ཡོང་དུས་ད་ནས། ད་ལྟ་མན་ངག་གི་དེ་གསུང་སྟངས་དུས་ད་ན། སྒྱེད་པུ་ལ་གཅིག་དང་རྟིང་པ་ལ་གཅིག་ཡོད་ས་ཅིག་འོ་དེ་འདྲ་ཅིག་ཆགས་བསྡད། དེ་འདྲ་ཅིག་ཆགས་བསྡད་མཁྱེན་སོང་ང་། བྱས་ཙང་ད་དེ་འདྲ་འདི་ངས་ཁྱེད་རང་རྣམ་པ་དཔེ་དེ་ཚུར་ཅིག་སྟོན་བྱས་དོན་དག་དམིགས་ཡུལ་ག་རེ་ཟེར་ང་ཚོ་རྨང་གཞི་ཡོད་ཙང་རེད་ད། ད་ལྟ་ཚང་མ་རྨང་གཞི་ཡག་པོ་ཡོད་རེད་བ། ད་རྨང་གཞི་ཡག་པོ་མེད་ཚེ་ལས་དང་པོ་བ་ཅིག་ལ་ངས་ཁ་ཐུག་ལབ་བཞག་ན་དེ་ངས་སུ་མ་བཤད་ན་ཉན་གི་རེད་ད། རེད་པས། ད་ཡིན་ནའི་ངས་ག་རེ་གདེང་འཇོག་བྱས་ཏེ་ཁྱེད་རང་ཚོ་གདེང་འཇོག་མཐོ་པོ་བྱས་བཞག་རེད་པ། རྨང་གཞི་ཆ་ཚང་ཡོད་པ་སོང་ཙང་དེ་ང་རང་ཚོ་བསམ་སྟངས་དེ་གང་ཡག་པོ་འདུག་ཅེས་ཞུས་རེད། ད་ད་ལྟ་ང་རང་ཚོ་ནད་ཀྱི་རྣམ་གྲངས་སུ་མདོར་བསྡུས་བྱས་བཤད་ན་སྔོན་ད་ལྟ་ང་རང་ཚོ་གི་ད་ལྟ་སྦས་ངོའི་དགོངས་པ་དེ་གཞི་བཞག་བྱས་ཀྱང་ང་ཚོ་ད་ལྟ་ཁྲིད་པའི་སློབ་ཚན་དེ་གཞི་བཞག་བྱས་སྦས་ངོའི་དགོངས་པ་དེ་འོ་འདུག་སེ་རེད་ཟེར་ཅིག་སྦས་ངོའི་དགོངས་པ་དེ་འདུག་སེ་རེད་ཟེར་ཅིག་ང་ཚོ་དོན་ཚན་དང་པོ་དེ་འོ་འདུག་སེ་ཐག་བཅད་མཁྱེན་སོང་ཨ། སྦས་ངོའི་དགོངས་པ་དེ། ད་སྦས་ངོའི་ནང་ལོགས་ན་ཁ་ཤས་ཙམ་ཏོག་ཙམ་མ་འདྲ་དེ་འདྲ་ཕྲན་བུ་ཡོད་རེད། དཔེ་ཆ་བཞག་ན་རུས་པའི་ནད་འདི་ན་ཡ་སྦས་ངོའི་ནང་ལོགས་ལ་ཡ། ཚིག་སྔ་ཕྱི་གཉིས་འགལ་བ་སྟོན་པའི་གཅིག་འདོན་ཡོང་དགོས་པ་རེད། དཔེར་ན་རུས་ཁོག་གི་ནད་དེ་ན་ཡ། སྦས་ངོ་གི་ད་ལྟ་ལྗང་ཁོག་གི་རུས་པའི་ནད་དུམ་བུ་དེའི་ནང་ལོགས་ལ་ཡ། རེད་པ། ད་ལྟ་དེ་སྤྱི་རུས་དེ་མེད་པ་བྱས། སྒྲུབ་རུས་དེ་འདོན་ཡོང་རེད། བྱས་སོང་ཨ། ད་ཡང་གཤམ་མི་གའི་ནད་རུས་འབྲིང་དབྱེ་བ་ཕྱེ་དུས་ད་ན། ཡང་སྒྲུབ་རུས་མེད་པ་བྱས། སྤྱི་རུས་དེ་ཚུར་འདོན་ཡོང་མཁྱེན་སོང་ཨ། བྱས་ཙང་རྒྱུད་ནང་མན་ངག་རྒྱུད་ཀྱི་དགོངས་པ་བྱས་ན། རེད་པས། ད་དེ་མ་རེད། སྒྲུབ་རུས་དེ་མ་རེད། སྒྲུབ་རུས་དེ་མེད་པ་བྱས་སྤྱི་རུས་དེ་ཚུར་དགོས་ཀྱི་ཡོད་རེད། མཁྱེན་སོང་ཨ། ད་སོ། སྒྲུབ་རུས་དང་སྤྱི་རུས་བསྡུར་བ་ཡིན་ན་སྤྱི་རུས་དེ་གནད་ཆེ་ཆགས་བསྡད་ཡོད་རེད། སྤྱི་རུས་ཉིད་ནི་རྩིག་པའི་འགྲམ་ཞིག་ཡིན་པ། རེད་པ། བྱས་ཙང་མན་ངག་རྒྱུད་ཀྱི་ནང་ལོགས་ལ། བྱས་ཙང་འོ་དེ་སྦས་ངོ་དང་། སྦས་ངོ་དང་གསུང་སྟངས་ཏོག་ཙམ་མ་འདྲ་ཅིག་ངས་འོ་དེ་གཅིག་ལབ་རེད། དེ་གཅིག་རེད། དོན་དག་གཅིག་མཁྱེན་སོང་ང་། དེ་མ་འདྲ་གཅིག་རེད། ད་གཅིག་དེ་ག་རེ་ཟེར་ན་སྦས་ངོའི་ནང་ལོགས་ལ་ཡ་ད་ལྟ། རྩ་གནད་ཞུ་བ། ལྗང་ཁོག་གི་རྩ་གནད་50་དེའི་ནང་ལོགས་ལ་ཡ་དེ་ཅིག་ཡོད་རེད། 53་ཚར་དེའི་ནང་ལོགས་ལ་ཡ། ལྗང་ཁོག་གི་རྩ་གནད་དེའི་ནང་ལོགས་ལ་ཡ། སྦས་ངོ་གིས་གསུང་ཡ་དེ་ཕོ་བའི་རྩ་ལྔ་གསུངས་རེད། ཕོ་བའི་རྩ་ལྔ། ཕོ་བའི་རྩ་ལྔ་ཟེར་གསུངས་རེད། ཡིན་ནའི་མཁྲིས་པའི་རྩ་གཉིས་ཟེར་གཅིག་ཡོད་མ་རེད། མཁྲིས་པའི་རྩ་དེ་མཁྲིས་པའི་རྩ་དེ་ལྗང་ཁོག་ནང་གཅིག་སླེབས་ཡོད་མ་རེད། ཕོ་བའི་རྩ་ལྔ་དེ་སླེབས། མཁྱེན་སོང་ང་། བྱས་ཙང་ད་དེ་ང་རང་ཚོ་ད་ལྟ་ངས་ཁྱེད་རང་རྣམ་པར་ཞུ་ཡས་དེ་ཕོ་བའི་རྩ་དེ་གསུམ་བཞག་སྒྲོན་མེ་ཀ་བ་གོང་མས་གསུམ་ཟེར་སྡོམ་ཚིག་སྦྱོར་བ་གསལ་བྱེད་ཀྱི་སྒྲ་ད་ག་རང་གསུམ་བཞག་མཁྲིས་པའི་རྩ་གཉིས་ཀྱི་ཚུལ་ལུགས་རེད་པས། འོ་དེ་མ་འདྲ་ཅིག་མཁྱེན་སོང་ང་། སྦས་ངོ་དང་བསྡུར་བ་ཡིན་ན་ཁྱེད་རང་རྣམ་པ་སྦས་ངོ་གསུང་ནས་རེད། ད་ལྟ་སློབ་དེབ་གསུང་ནས་རེད། ཡང་བསྡུར་གནང་གི་འདི་གི་ཆ་ཚང་ཡོད་རེད། མཁྱེན་སོང་ང་། མཁྱེན་སོང་ང་། ད་ཡང་ངས་ཁ་སང་དེ་ང་ཁ་སང་ཡང་དོགས་པ་ཅིག་ཟ་ཁྱེད་རང་ཚོ་བསམ་བློ་ཡར་གཏད་ཟིན་གནང་མེད་འགྲོ་བསམ། མཁྱེན་སོང་ང་། འོ་ད་དེ་རེད། ད་ཕྱོགས་ཡོངས་ནས་བཤད་ན། སྔར་སོང་རྒྱུན་འཛིན་མ་འོངས་གསར་གཏོད་ཟེར་གྱི་ཡོད་རེད་པ། ཕྱོགས་ཡོངས་ནས་བཤད་ན་ང་ཚོ་ད་ལྟ་དེའི་ཁ་ཐུག་ཏུ་བསྙེན་པ་གནས་ཀྱི་གྲངས་ཀ་འདྲེན་སྟངས་ཡོད་རེད་པ། གྲངས་ཀ་འདྲེན་ཚུལ་དེའི་སྒང་ལ་ཡང་ད་ལྟ་གནས་ཚུལ་ཏོག་ཙམ་འདུག་གནས་ཚུལ་ཏོག་ཙམ་ཡོད་རེད། མཁྱེན་སོང་ང་། དེ་གནས་ཚུལ་ད་ལྟའི་གནས་ཚུལ་མ་རེད། ད་དེ་ལོ་རྒྱུས་ཁོ་རའི་གནས་ཚུལ་རེད། མཁྱེན་སོང་ང་། དཔེར་ན་ང་རང་ཚོ་ད་ལྟ་འདྲི་སྲིད་ཡོད་རེད། ཁྱེད་རང་ལ་ངས་དཔེ་ཅིག་བཤད་ན། ང་རང་ཚོ་བཤད་རྒྱུད་ཀྱི་འགྲེལ་པའི་ནང་ལ་ཤིན་ཏུ་ད་ལྟ་ཚང་མས་ག་རེ་ཟེར་ན་ཆེར་ཆེར་བཤད་མཁན་ད་ལྟ་འདི་ཡོད་རེད་པ། ག་རེ་ཟེར་ན་ད་པར་གཞི་བཀོད་བྱས་དངོས་སུ་ད་འགྲེམས་སྤེལ་བྱས་བྱས་དེ་གི་བྱས་པའི་ནང་ལ་ཆ་བཞག་གི་ཡིན་ན་ད་ལྟ་ཆེར་རྒྱུད་ཆུང་བདུད་རྩི་སྙིང་པོ་ཡོད་རེད། རེད་པ། ལོ་རྒྱུས་སྔགས་བྱས་ན་རྒྱུད་ཆུང་བདུད་རྩི་སྙིང་པོ་ཡོད་རེད་པ། ད་ད་ག་ནང་བཞིན་པའི་ནི་ག་རེ་ཟེར་ན་སྦས་ངོ་ཡོད་རེད། ནོར་བུའི་ཞལ་མཐོང་ཡོད་རེད། ད་ཡིན་ན་ང་ཚོ་བྲིས་མའི་ནང་ལོགས་ཆ་བཞག་ན་ད་ལྟ་ང་ཚོ་ཚང་མས་མང་ཆེ་དགའ་པོ་བྱས་དགའ་པོ་བྱས་ཟེར་དགོས་རེད་པས་ད། རེད་པ། མོས་པོ་བྱས་ར་ཆ་བཞག་ན་སྐྱེ་འཕེལ་དེ་ཡོད་རེད། སྐྱེ་འཕེལ་རྒྱུད་བཞི་འགྲེལ་པ་དེ། སྐྱེ་འཕེལ་དེ། དཔེར་ཆ་བཞག་ན་སྐྱེ་འཕེལ་བཤད་རྒྱུད་འགྲེལ་པའི་ནང་ལོགས་ཆ་བཞག་ན་མགོ་ལ་62། མགོ་ལ་62་ཟེར་ཏེ་མགོ་ལ་52་རེད། རྩ་ཚིག་སྐོར་མགོ་ལ་52་རེད། མགོ་ལ་52་གསུངས་རེད། མགོ་ལ་62་ཟེར་ཡོད་མ་རེད། མགོ་ལ་52་ཟེར་གསུངས་རེད། ད་ལྟ་ཡན་ལག་ལ་ཡང་ག་རེ། 112་ཟེར་མ་རེད། རེད་པ། ཡན་ལག་ལ་ཁུ་ཚུར་དུ་ད་ལྟ་འདི་ནང་མགོ་ལ་62་ཁི་ལ་95་དེ་ནང་112་ཡན་ལག་112་ཟེར་ཏེ། ཡན་ལག་112་ཟེར་ཏེ་122་ཟེར་བ་22། 122། མཁྱེན་སོང་ང་། གྲངས་ཀའི་སྐབས་ན་ཆ་བཞག་པ་ཡིན་ནའི། གྲངས་ཀ་ཁོ་རའི་སྐབས་ན་ཆ་བཞག་ན་ཁོ་གཉིས་བར་ལ་ཧེ་བག་དེ་འདྲ་10་10་ཧེ་བག་ཡོད་རེད། མགོ་ལ་62་ཟེར་ཏེ་མགོ་ལ་52་མ་གཏོགས་ཡོད་མ་རེད། རེད་པས། ད་ཡན་ལག་ལ་120་ཟེར་ཏེ་ཡན་ལག་ལ་ང་རང་ཚོ་གི་འདི་ན་112་ཟེར་ཏེ་122་10་ཐམ་དུ་མི་འགལ་མ་མེད་པ་ཡོད་རེད། ད་ཞིབ་ཕྲའི་འདྲེན་ཚུལ་སྒང་ཆ་བཞག་གི་ན་ཡང་ཧེ་བག་མང་པོ་ཡོད་རེད། མཁྱེན་སོང་ང་། ཧེ་བག་མང་པོ་ཡོད། བྱས་ཙང་ཡིན་ན་ཡང་ད་འདི་ག་རེ་ཡིན་ན་རེད། ག་རེ་མིན་ན་རེད། ཨི་ལེ་ད་ལྟ་ང་རང་ཚོ་ལག་པར་ཡོད་དེ་མགོ་ལ་22། སྐེ་ལ་33། 95། བྱང་ཁོག་112། ཡན་ལག་བཞི་ལ་གནས་ས་དེ་རེད་བ། དེ་རྒྱུད་རང་གི་དེ། ད་ཡིན་ནའི་ད་ལྟ་ང་རང་ཚོ་གང་ལྟར་དེའི་ནང་ལོགས་ལ་གཅིག་བྱས་ན། དང་པོ་ང་ཚོས་འདུག་སེ་བལྟས་ན་གཅིག་བྱས་ན་དང་པོ་ཁོ་ན་གཡུ་ཐོག་པའི་དང་པོ་མཛད་དུས་ཙ་ན་མགོ་ལ་22ཡིན་མདོག་ཁ་པོ་མ་རེད་པས། གཅིག་བྱས་ན་མགོ་ལ་52ཡིན་མདོག་ཁ་པོ་རེད། ད་དེ་ང་ཚོས་གསལ་པོ་ཧ་གོ་མ་རེད་པ། ད་ཡིན་ནའི་གནད་འགག་གཙོ་བོ་དེ་ག་ད་ལྟ་གནད་འགག་གཙོ་བོ་དེ་གཞན་དག་ག་གེ་མ་རེད། དོན་ཚན་གཉིས་ལ་བསམ་བཏང་དགོས་རེད་ཟེར་གི། ངས་དོན་ཚན་གཉིས་ལ་ཡ་བྱུང་མེད། དོན་ཚན་གཉིས་པོ་དེ་ག་རེ་བསམ་པ་ན་བཤད་རྒྱུད་ཀྱི་སྡོམ་ཚིག་དེ་དང་མན་ངག་རྒྱུད་ཀྱི་གནས་ལུགས་ཀྱི་ད་རྨའི་གནས་ལུགས་སྦྱོར་བ། བྱང་ཁོག་གི་གནས་ལུགས། ཡན་ལག་གི་གནས་ལུགས་རེད་བ། སྐེའི་གནས་ལུགས། མགོའི་གནས་ལུགས། འོ་དེའི་ནང་ལ་གསུངས་པའི་གནས་ཚུལ་དེ་དང་ཁོ་གཉིས་རྦད་དེ་གཅིག་གྱུར་ཡོང་བ་བྱེད་དགོས་རེད། ཁོ་གཉིས་གཅིག་གྱུར་ཡོང་བའི་དོན་དག་དང་པོ་དེ་འོ་དེ་རེད། བྱུང་མེད་བསམ་སྟངས། ཁྱེད་རྣམ་པས་བསམ་སྟངས་ནང་དེ། དེ་གཉིས་གཅིག་གྱུར་ཡོང་། གཉིས་པ་དེ། དོན་དངོས་ཀྱི་གནས་ཚུལ་ངོ་མ་ཅིག་ཡོད་རེད་བ། གནས་ཚུལ་ངོ་མ་ཅིག་དོན་དངོས་རང་གི་ཐོག་དཔེ་ཆ་བཞག་ན། ལག་ལེན་གྱི་ཐོག་ནས་ཆ་བཞག་ན་མཇུག་རུས་དང་སྤྱི་རུས་བྱས་ན་ག་རེ་གནད་ཆེ་གི་རེད་ཟེར་ན། རེད་བ། སྤྱི་རུས་གནད་ཆེ་ས་ཆགས་རེད་བ། ད་དོན་དངོས་སྒང་ནས་བཤད་ན་རེད་བས། བྱས་ཙང་དེ་འོ་ད་གཉིས་པ་དེ་ལག་ལེན་དངོས་ཀྱི་སྒང་ནས་གནས་ཚུལ་ངོ་མ་ལ་ཡང་བསམ་གཞིག་བྱེད་དགོས་རེད། དེ་ཁྱེད་རང་རྣམ་པ་ད་མཐོ་པོ་ཡོད་མཁན་དེ་གི་རེད། ད་རྨང་གཞི་ཡག་པོ་ཡོད་མཁན་དང་བསམ་བློ་ཏོག་ཙམ་རྒྱ་ཆེན་པོ་བཏང་ན་ཐུབ་མཁན། རྒྱུ་མཚན་ཙམ་མ་ཟད་པའི་འཕེལ་རྒྱས་སྒང་ལ་དགོངས་པ་བཞེས་ཐུབ་མཁན། རེད་པས། འཕེལ་རྒྱས་སྒང་ལ་དགོངས་པ་བཞེས་ཐུབ་མཁན། དེ་གི་མིག་རྒྱང་དེ་ཡོད་མཁན། དེའི་བློ་སྟོབས་དེ་ཡོད་མཁན། དེའི་ནུས་པ་དེ་ཡོད་མཁན་དེ་གི་ངོས་ནས་བཤད་ན་ངའི་གྲོས་འགོ་འོ་དེ་རེད། དེ་ངའི་གྲོས་འགོ་རེད། རེད་པ། དེ་མེད་པ་བྱས་ཡིན་མིན་ད་ལྟ་དེ་ཁ་ཐུག་འདུག་ཟེར་འདྲི་ག་ཁྱེད་ཚོ་ད་ངས་གཅིག་དེ་གཅིག་འདི་དང་འདི་གཅིག་མ་འདྲ་ཡོད་རེད་ཟེར། འདི་དང་གཅིག་གཅིག་ཡོད་རེད་ཟེར། དེ་ད་དེ་འདྲ་ལོ་རྒྱུས་སྒང་ནས་ཆ་བཞག་ན་ཞིབ་པ་མང་པོ། མཁས་པ་སོ་སོའི་ཞིབ་པ་མང་པོ་ཡོད་རེད། དེ་བས་ད་ཡིན་ནའི་ད་ལྟ་ང་རང་ཚོ་སོ་སོ་རང་ཉིད་སྐབས་སུ་བབས་པའི་རང་ལུགས་ངོས་ནས་བཤད་ན་འདི་འདུག་སེ་རེད་ཟེར། ཁྱེད་ཚོ་ངས་ནང་བྲིས་ད་དེ་དེའི་ནང་ལ་ཡང་ད་ལྟ་ཀྲུང་ཀྲང་སློབ་དེབ་དེའི་ནང་ལོགས་ལ། ད་ལྟ་ངས་བཤད་ཡ་དེ་ཀྲུང་ཀྲང་སློབ་དེབ་དེའི་ནང་ལ་བཤད་པ་ད་ག་རང་བཤད་ཡོད་རེད། ཁྱེད་ཚོ་ད་ག་རང་གཞི་བཟུང་བྱས་བཤད། ད་ཡིན་ནའི་དེའི་99%ཚང་སྦས་ངོ་རེད། ཁྱེད་ཚོ་སྦས་ངོ་དོན་དག་ད་ཁག་ཅིག་ཏོག་ཙམ་ཡོད་པ་ཡིན་ན་མན་ངག་རྒྱུད་ནང་ལོགས་ནས་རེད་པ། གནས་ཚུལ་ཁ་ཤས་རེད་པ། ཕན་ཚུན་ད་ཏོག་ཙམ་ཧེ་བག་ཆེན་པོ་འདུག་བསམ་བསམ་དེ་འདྲ། ཁ་ཤས་ཡི་གེ་ནོར་བ་མེད་འགྲོ་བསམ་བསམ་དེ་འདྲ། དཔེར་ན་སྤྱི་རུས་དང་མཇུག་རུས་ནོར་ཡ་ས་ཁོ་གཉིས་དགའ་བཅུ་ལོག་ཟེར། ཚིག་སྔ་ཕྱི་ཁོ་དགའ་བཅུ་ལོག་བསྡད་ཡོད་རེད་པ། རེད་པ། བྱས་ཙང་འོ་ད་དེའི་ནང་ལོགས་གནས་ཚུལ་དེ་འདྲ། ད་ནང་བཞིན་ང་རང་ཚོ་ད་ག་རེ་ཁ་སང་རྨེན་བུ་དེ། དཔུང་པའི་རྨེན་བུ་སྨུག་པོ་དེ་མཆན་ཁུང་འཁྱིལ་དྲོད་ཟེར་དེ་ཕར་བཞག་བྱས་རེད་པ། གྲུ་མོའི་འཁྱིལ་དྲོད་ཟེར་དེ་འདྲས་ལབ་སོང་ཨ། བྱས་ཙང་འོ་ད་དེ་ནང་གནས་ཚུལ་དེ་གི་རེད། ཁྱེད་ཚོ་ད་དེ་གི་དེ་རེད། ད་གཤམ་དེ་ང་རང་ཚོ་ད་ལྟ་གལ་ཆེ་ཤོས་དེ་གི་ང་རང་ཚོ་འདུག་ཟེར་བྱས་འདི་གནང་བ་དང་རེད་པ། ད་ཁོང་བསམ་བློ་ནང་འཛིན་ཁྱོད་གནང་རྒྱུ་ཡོད་མ་རེད་ད། ད་ངས་དེ་ན་ཡང་སྐད་ཆ་ཁ་ཤས་རྒྱ་ཆེ་བའི་དུས་ཙམ་ཁྱེད་རང་རྣམ་པ་ཟིན་བསྡད་ཀྱི་མེད་འགྲོ་བསམ་བསམ་དེ་འདྲ་རེད་པ། བྱས་ཙང་གོམ་པ་དང་པོ་དེ་ངས་ད་ག་རང་གནང་ཟིན་ཡོད། གོམ་པ་དང་པོ་དེ་ད་ལྟ་ངས་ཁྱེད་རང་རྣམ་པ་ད་ལྟ་དང་པོ་དེ་དོན་ཚན་དང་པོ་དེ་ག་རེ་བཤད་དགོས་སམ། ཁོ་ག་རེ་ཡིན་པ་དེ་རང་བཤད་བཞག་པ་རེད་པ། ག་རེ་ཡིན་པ་དེ་ལྟ་བ་དེ་ག་རེ་ཡིན་ན་འོ་དེ་བཤད། ད་ཡང་གཉིས་པ་དེ་དེའི་སྒང་དེ་དེ་གའི་ཕར་རྩ་བ་ར་ཅིག་ཚུགས་སོང་ན། ཨ་ནི་དེའི་སྒང་ལ་ཞེ་པོ་མ་མཐུན་པ་ཡོད་པ་ས་དེ་འདྲ་དེ་རྒྱུ་མཚན་ག་རེ་ཡིན་མིན་ཟེར་མཁན་འདྲ། ཨ་ནི་དེའི་སྒང་ལ་ཡ་ག་རེ་ཟེར་ན་ཞིབ་འཇུག་བྱེད་དགོས་ཡ་ག་རེ་ཡོད་མེད་ཟེར་མཁན་འདྲ། བསམ་གཞིག་བྱེད་དགོས་ཡ་ག་རེ་ཡོད་མེད་ཟེར་དེ་འདྲ་མང་པོ་ཅིག་བཤད་ཡོད་རེད་པ། རེད་པ། བྱས་ཙང་འོ་ད་དེ་གའི་ད་ནི་གོམ་པ་གཉིས་པ་དེ་རེད། ངས་དང་པོ་རྐང་པ་བཙུགས་ས་དེ་ཡག་པོ་བྱས་དོན་དག་ཁོ་རེ་ཡག་པོ་བྱས་བཙུགས་ན་ཟེར་གྱི་ཡོད། རྩ་ཚིག་ཁོ་རེ་སྒང་ལ་ཡག་པོ་བྱས་ནེམ་ཁ་ཐུག་དེ་གི་ཉེབ་ན། དེའི་སྒང་ལ་ཡག་པོ་བྱུང་སོང་ན་རེ་བ་བྱས་ན་ལྟ་ཤོད་ཤན་བྱས་གཅིག་ནས་སློབ་གྲྭ་ཆེན་མོ་རེད། གཉིས་ནས་ཆ་བཞག་ང་ཚོ་རྨང་གཞི་ཡོད་མཁན་སོང་ཙང་ཨ་ནི་དེའི་ཐོག་ལ་ཡག་ཏོག་ཙམ་ཞིབ་འཇུག་བྱས་བསམ་ཞིབ་བྱས་དབྱེ་ཞིབ་བྱས་རེད་པ། དེ་འདྲ་བྱས་ན་ཡག་བྱེད་ཐུབ་ན་ཞེ་དྲག་ཡག་པོ་ཡོད་རེད། འདི་དགོས་མཁོ་ཡོད་རེད། ད་དེ་འདུག་ཞུ། ད་གཤམ་དེ་ང་ཚོ་དེ་རེད། གནས་རིམ་འདི་དེ་མགོ་ལ་22། སྐེ་ལ་33། 95ས་དེ་ག་དེ་ག་ཚང་མ་ཉན་གནང་སོང་ཨ། ད་ལྟ་འདི་གཅིག་བྱས། ད་གཤམ་དེ་འདིར་ད། ལྔ་པ་དེ་ག་རེ་ཟེར་ན། གནས་རབ་འབྲིང་བྱེ་བྲག་ཏུ་བསྟན་པ་ཟེར། གནས་རབ་འབྲིང་གི་གནས། ལྔ་པ་རབ་འབྲིང་གི་གནས་བྱེ་བྲག་ཏུ་བསྟན་པ། གནས་རབ་འབྲིང་བྱེ་བྲག་ཏུ་བསྟན་པ་ཟེར་དེ་རེད། སྐབས་དེ་ཁྱེད་རྣམ་པས་བལྟས་ཏེ་ངེས་པའི་ཕྱིར་ད་ངས་འདུག་སེ་བྱས་ན་འགྲིག་གི་ཡོད་ད། ད་ད་ལྟ་འདི་གལ་ཆེན་པོ་ཡོད་རེད། ད་རབ་ཏུ་གནས་པ་དེ་རབ་གནས་རབ་འབྲིང་ཟེར་རེད། འདི་དངོས་གནས་དྲང་གནས་ཡག་པོ་བྱས་བྱས་ཉན་གནང་དགོས། ད་འདི་དངོས་གནས་དྲང་གནས་རྦད་དེ་ངེས་པ་གཅིག་དང་། གསལ་བཤད་རྒྱག་ཐུབ་ཅིག་ངོས་འཛིན་བྱེད་ཐུབ་ཅིག་ངེས་པ། གསལ་བཤད་རྒྱག་ཐུབ་པ། ངོས་འཛིན་བྱེད་ཐུབ་པ། རེད་པ། བྱས་ཙང་འདི་བྱེད། ད་འདི་གནས་རབ་འབྲིང་ཟེར། གནས་རབ་འབྲིང་དབྱེ་བ་ཟེར་དེ། ད་དེ་སྔ་ནད་ཐོག་སྒང་སླེབས་དུས་ཙ་ན། སྔོན་ལ་ཡང་ང་རང་ཚོ་བོད་ཀྱི་གསོ་བ་རིག་པའི་གི་རེད་བ། ད་རིག་པའི་གཞུང་ལུགས་ཀྱི་ལྟ་བའི་ཐོག་ནས་བཤད་དུས་ཙ་ནས་རེད་པས། བྱས་ཙང་ང་རང་ཚོ་གི་ད་ལྟ་དེའི་ཁ་སང་སྔོན་མ་རྩ་རྒྱུད་ཁྲིད་དུས་ཙ་ནས་མཁྱེན་སོང་ང་། རྩ་རྒྱུད་ཁྲིད་དུས་ཙ་ནས་ག་རེ་ལབ་རེད་ཟེར་ན། རེད་བ། གནད་དུ་དགོས་པ་ཟེར་ཅིག་མཁྱེན་སོང་ང་། གནད་དུ་དགོས་པ་ཟེར། ད་དེ་དུས་ཙ་ནས་གནད་དུ་དགོས་པ་ཟེར་ཚིག་ཅིག་ད་ནང་བཞིན་པའི་སྒྲ་པའི་སྐབས་ནས་ཆ་བཞག་པ་ན། བསྙེན་པའི་གནད་ནི་རྒྱལ་པོའི་མངའ་བསྐུར་འདྲ་ཟེར་ཅིག་ད་མཇུག་མའི་མན་ངག་རྒྱུད་ཀྱི་རྨ་ཡི་སྐབས་ལ་དེ་དང་གནད་དེ་ཞེ་དྲག་གལ་ཆེན་པོ་བྱས་ཟིན་ཞེས་གསུངས་པ་རེད། མཁྱེན་སོང་ང་། དངོས་སུ་དེ་རེད་པ། བྱས་ཙང་འདི་རྨང་གཞིའི་རིག་པའི་གཞུང་ལུགས་བར་ནས་བཤད་པ་ཡིན་ནའི་རེད། ཤེས་བྱེད་ཀྱི་ཐོག་ནས་རྩ་བའི་ཤེས་བྱེད་སྒང་ནས་བཤད་པ་ཡིན་ནའི་རེད། ནད་ཐོག་གི་ལག་ལེན་དངོས་སྒང་ནས་བཤད་པ་ཡིན་ན་ཚང་མ་རིན་ཐང་ཆེན་པོ་ཡོད་རེད། སྨན་གྱི་རྣམ་གྲངས་32། 32་ཟེར་ཏེ། འདི་ཤེས་ན་འགྲིག་པ་རེད། ང་ཚོས་རྒྱུ་འདི་ཞིག་ཡོད་རེད་བསམ་ནས་རྒྱུས་མངའ་ཡོད་པ་ཞིག་བྱུང་ན་འགྲིག་གི་ཡོད་རེད། དེའི་ནང་ལོགས་ནས་ནད་དང་ད་རང་འཛིན་གྱི་དབྱེ་བ་དེ་ཡིན་གཅིག་མིན་གཅིག་ཡག་པོ་མཁྱེན་དགོས་རེད་ཟེར་བ་རེད། མཁྱེན་སོང་ང་། ནད་ཐོག་ལ་ཡང་ཐད་ཀར་ཡང་ཁོ་ཡང་མཛུབ་ཁྲིད་བྱས་ཡོད་ཙམ་མ་ཟད་པའི་བདེ་ཐང་སྲུང་སྐྱོབ་བྱེད་ཡག་ནང་ལོགས་ཆ་བཞག་ན། ད་གནད་ཆེ་བ་དེ་ག་རེ་ཡིན་མིན་དེ་དེ་སྲུང་སྐྱོབ་བྱས་ས་བྱས་པ་ཡིན་ན་ཚེ་སྲོག་སྲུང་སྐྱོབ་བྱས། ནད་ན་བའི་སྐོར་ཆ་བཞག་གནད་ཆེ་བ་དེ་བརྗོད་ན་ན་ཚ་དེ་ཉེན་ཁ་ཆེ་ཆུང་དང་དེ་ལ་གཟབ་ནན་བྱེད་དགོས་ཡ་རྒྱུ་མཚན་ག་རེ་ཡིན་མིན། ད་ནང་བཞིན་པའི་ང་རང་ཚོ་གི་ད་ལྟ་སྨན་རྒྱབ་པ་ཡིན་ན་རེད། ཁྲག་རྒྱབ་པ་ཡིན་ན་རེད། དུས་རྒྱུན་དཔྱད་བྱས་ཏེ་དུས་ཚོད་ནང་ཆ་བྱས་ནས་གནད་དེ་ངེས་པར་དུ་ཤེས་པ་བྱས་ཏེ་ཉན་པ་བྱས་རེད་པ། གནད་ལ་གཡོལ་དགོས་ཡ་གནད་ལ་ཡང་བྱོལ་དགོས་ཡ་ས་ཞེ་དྲག་ག་དུས་ཡིན་ནའི་དེ་ཟེར་གི་ཡོད། མཁྱེན་སོང་ང་། དེ་དང་གནད་དེ་ཞེ་དྲག་གལ་ཆེན་པོ་རེད་ཟེར་རྒྱུ་མཚན་དེ་རེད། ད་ཡག་པོ་བྱས་ཉན་གནང་དགོས་རེད། ད་འདིའི་ནང་ལོགས་ལ་ཡང་ག་རེ་ཟེར་ན། རབ་ཏུ་བསྙེན་པའི་གནད་དེ་ཟེར་དུས་ཙ་ན་ག་རེ་ཟེར་ན། འདི་ནང་ལ་སྡོམ་ཚིག་བརྗོད་མི་འདུག་བ། ཡང་ཉན། ད་སྔོན་ལ་ཡང་འདུག་ཉན་གནང་དགོས། ད་སྔོན་ལ་གྲངས་ཀ་དེ་རབ་ཏུ་བསྙེན་པ་དེ་བསྡོམས་པས་96ཡོད་རེད་ཟེར། མཁྱེན་སོང་ང་། དེའི་རིམ་པ་གཉིས་པ་དེ་ཡོང་རྗེས་དེའི་ནང་ལོགས་ནས་མགོ་བོ་ལ་ཡང་བསྙེན་པའི་གནད་དགུ་ཡོད་རེད། མཁྱེན་སོང་ང་། ད་སྐེ་ལ་ཆ་བཞག་པ་ཡིན་ན། 18ཡོད་རེད། སྐེ་དེ་ལ་ཡང་བསྙེན་པའི་གནད་18ཡོད་རེད་ཟེར་ཏེ། མཁྱེན་སོང་ང་། ད་བྱང་ཁོག་གི་དེའི་ནང་ལོགས་ལ་ཡང་ད་ལྟ་ངས་འདི་ཚུར་ཞུས་ན། ལྔ་ཡོད་རེད་ཟེར། རེད་པ། རབ་ཏུ་བསྙེན་པ་དེ་མགོ་བོ་ལ་ལྔ། སྐེ་ལ་18ཡོད་རེད། བྱང་ཁོག་ལ་ཡང་39ཡོད་རེད། རེད་པས། ད་ལྟ་ག་ས་ལག་པ་ད་ཡན་ལག་ཅིག་ཡོད་རེད་པ། ཡིན་ན་ཅིག་ད་ཡིན་ན་ངས་མགོ་དེ་ཆེད་དུ་ལག་པ་དང་རྐང་པ་ཚུར་བྲལ་རེད། ད་ངས་ལ་ཡང་ཆུང་དུ་བཟོས་རེད་པ། བྱས་ཙང་ལག་པ་ལ་ཡང་39ཡོད་རེད། ད་ལྟ་ལག་པ་ས་མ་རེད། ད་ལྟ་ག་ས་ལག་པ་ལ་ཡང་14བྱས། རྐང་པ་ལ་ཡང་20ཐམ་པ་ཡོད་རེད། མཁྱེན་སོང་ང་། ད་ཡན་ལག་གཉིས་བསྡོམས་པས་ག་ཚད་རེད་ཟེར་ན་34། མཁྱེན་སོང་ངས། འོ་ད་དེ་འདུག་སེ་རེད། བསྡོམས་པས་96དེ་འདུག་སེ་རེད་ཟེར། གོམ་པ་དང་པོ་དེ་འདུག་སེ་ཡིན། མཁྱེན་སོང་ང་། ད་གོམ་པ་གཉིས་པ་དེ་འོ་ན་མགོ་ལ་ལྔ་ཡོད་རེད་ཟེར་ད་ག་རེ་རེད་ཟེར་ན། གནད་བདུན་གྱི་ནང་ལ་ནས་རུས་པའི་གནད་དེ་རེད་ཟེར། མགོ་ལ་རུས་པའི་གནད། རེད་པ། གནད་ལ་ཡང་ཤ་ཚིགས་རུས་པ། དོན་སྣོད་རྩ་ཡི་གནད་རེད་པ། རེད་པ། ཤ་གནད་བྱས་རུས་གནད་བྱས་ཆུ་རྒྱུས་གནད་བྱས་དོན་སྣོད་གནད་བྱས། འོ་ད་དེ་གི་ནང་ལ་ནས་རུས་པའི་གནད་དེ་རེད་གསུངས་པ། རུས་པའི་གནད། ད་མགོའི་རུས་པའི་གནད་དེ་རབ་ཏུ་བསྙེན་པའི་རུས་པའི་གནད་ག་རེ་རེད་ཟེར་ན། རེད་པ། ང་རང་ཚོ་གི་ད་ལྟ་དེ་བཞི་པོ་དེ་གི་རེད། ག་རེ་ཟེར་ན་གསང་བཞི་པོ་གསང་ལྔ་པོ་དེ་གི། མཁྱེན་སོང་ང་། མདུད་ཁུག་ལྔ་པོ་དེ། མདུད་ཁུག་ལྔ་པོ་དེ་གི། ད་མདུད་ཁུག་ལྔ་པོ་དེ་གི། མཁྱེན་སོང་ང་། འོ་ད་མདུད་ཁུག་ལྔ་པོ་དེ་རབ་ཏུ་བསྙེན་པའི་གནད་ཡིན་ཟེར་ཏེ། མཁྱེན་སོང་ང་། མདུད་ཁུག་ལྔ་པོ་དེ་གི་རིགས་པ་ཚང་མ་ཕན་ཚུན་སྦྱར་མཚམས་རེད་པ། གསང་རེད་པ། ད་དེ་ལ་གནས་ཚུལ་བྱུང་ན་ཐད་ཀར་ཀླད་པ་ལ་ཡང་གནས་ཚུལ་ཡོང་གི་ཡོད་རེད་པ། བྱས་ཙང་འོ་དེ་གས་རབ་ཏུ་བསྙེན་པའི་གནད་ཡིན་གསུངས་པའི་རྒྱུ་མཚན་དེ་རེད། མཁྱེན་སོང་ང་། མགོ་ལ་ཡང་རུས་པའི་གནད། མཁྱེན་སོང་ང་། མགོ་ལ་གནད། རུས་པའི་གནད་ལྔ་དེ་རེད། ད་སྐེ་ལ་ག་རེ་ཡོད་རེད་ཟེར་ན། རེད་པ། སྐེ་ལ་གནད་18ཀྱི་ནང་ལོགས་ནས་ཤའི་གནད་དེ་ཤ་གནད་དེ་གཉིས་རེད་ཟེར་གྱི་ཡོད་རེད། ཤ་གནད་གཉིས། གཉིས་པོ་དེ་ག་རེ་ཟེར་ན་ཨོལ་ཀོང་དང་མིད་པ་དེ། ཨོལ་ཀོང་དང་མིད་པ། ད་སྐབས་དེའི་གནས་ཚུལ་ནས་བལྟས་པ་ཡིན་ན་རབ་ཏུ་བསྙེན་པའི་གནད་རེད། ཨོལ་ཀོང་རལ་ཚར་དང་ཨོལ་ཀོང་བཅད་ཚར་དང་ག་རེ་ཟེར་ན་མིད་པ་བཅད་ཚར་ན་ཚར་རེད་པ། རེད་པས། ད་ཡིན་ན་ཡང་ད་ལྟ་དེ་འདྲ་མ་རེད། འདི་ང་ཚོ་ལོ་སྟོང་ཕྲག་གོང་སྐད་ཆ་རེད་ད། མཁྱེན་སོང་ང་། འདི་ཉན་གནང་དགོས་ད། ལོ་སྟོང་ཕྲག་གོང་ནས། ཤ་གནད་རིག་པ་ཁྱོན་ནས་མ་དར་བའི་གོང་གི་རེད་ད། མཁྱེན་སོང་ང་། གཞན་ད་ལྟ་དེ་འདྲ་མ་རེད། ད་ལྟ་སྐད་ཆ་འདི་འདྲ་འདི་ཅན་མ་ཤེས་ནས་ཆོག་ཏོ་རེད། འགའ་ཤས་ག་ས་རང་ཤི་རྒྱབ་ད། རང་ཤི་རྒྱབ་མཁན་མང་པོས་མ་ཤེས་མཁན་མང་པོས་འདི་བཅད། འདི་བཅད་ཨེ་ནི་ཧོ་ཧོ་ཟེར་ལས་བསྡད་བྱས་བྱས་མ་ཤི་བྱས། ཨེ་ནི་སྨན་ཁང་ཁྲིད་དེ་ཚུར་བཙེམས་བྱས་བྱས་དེ་ཅི་དེ་ཨོ་ཁོ་གསོད་ཡོང་ནས་འོ་དེ་དེ་རེད། བྱས་ཙང་འོ་ད་ད་ཡིན་ནའི་ང་ཚོས་ཡང་དེ་བསམ་བློ་བཏང་དུས་ཡུལ་དུས་ལ་དགོངས་པ་བཞེས་དགོས་ད། འོ་ད་དེ་རེད། ད་འོ་ན་དེའི་འོག་མ་ནི་ག་རེ་ཟེར་ན་རྩ་16་རེད་སོང་། རྩ་གནས་16་རབ་ཏུ་བསྙེན་པའི་གནས་རྩ་གནས་16་བྱས་འདུག་ཨ། ད་དེའི་ནང་ལ་རྩ་གནས་16་དེ་ང་ཚོས་མཁྱེན་གྱི་རེད། ད་སང་མ་མ་སྐྱེ་རྩ་ག་ཚོད་ཡོད། རྩ་གནས་ག་ཚོད་ཡོད། ལོ། སྐྱེ་རྩ་གནས་ག་ཚོད་རེད། 20་ག་ཚོད། 32་རེད། 34་རེད། ལོ། 24་རེད། 32་རེད། ད་ག་ཚོད་རེད་འོ་ན། 32་རེད་པས། འོ་ད་མཁྱེན་གྱི་ཡོད་རེད། 22་ཡིན་མི་ཡིན་ན་སྐེ་ལ་རྩ་གནས་20་དེ། འདིའི་ནང་ལ་ནས་དེ་བྱས་རེད་ཁྱེད་སོང་ཨ། ད་ལྟ་འདིའི་ནང་ལ་ལ་དེར་ད་དེ། དུ་སི་ད་དེ། དེ་འདྲ་བྱེད་དུས་ད་ན། ནོ། ག་ཚོད་འདུག་བསྡོམས་པས། ཨོ། ད་དེ་ང་ཚོས་དགོངས་པ་ཅིག་བཞེས་དགོས་རེད། ཁྱེད་སོང་ཨ། ད་སྐེ་དེ་ང་རང་ཚོ་ད་ལྟ་མན་ངག་རྒྱུད་ད་ལྟ་མགོའི་སྐེ་མ་སོར་བའི་ནང་ལོགས་ལ་སྐེ་དེ། ད་བྱང་ཁོག་ཡན་ལག་ད་ཡོངས་རྫོགས་ཀྱི་བསྙེན་པའི་གནས་སའི་གནས་དེ་ཡོངས་རྫོགས་སྐེར་འབྲེལ་ཡོད་ས་སྡོམ་ཚིག་མི་གའི་ཤ་ན་ཡོད་རེད། སྡོམ་ཚིག་མི་གའི་ཁྱེད་སོང་ཨ་སྐེ་ས་རེད། རེད་པ། ད་ང་རང་ཚོ་དེ་ཟ་ཟེར་གི་རེད་པ། ད་སྐེ་བཅད་རེད་ཟེར་དུས་ད་ཚར་རེད་པ། ད་རེད་པས། དེ་ཙང་སྐེ་ས་རེད་འོ་ད་ཚང་མ། དེ་ཙང་སྐེ་ལ་ཡ་ད་ནི་དེའི་ནང་ལ་ན་ཆ་བཞག་ན་རྩ་ཁོ་ར་ཡ་འོ་ད་ཚང་མ། ཡང་མིན་ན་རབ་ཏུ་བསྙེན་པའི་གནས་རེད། ཡང་མིན་ན་འབྲིང་དུ་བསྙེན་པའི་གནས་རེད་ཟེར་གི་ཡོད་རེད། ཁྱེད་སོང་ཨ། ད་འདི་མཁྱེན་གི་རེད། སྐེ་ལ་ཡ་རྩ་16་དེ། 16་ནང་ལོགས་ནས་སྙན་དང་པོ་དེ་དར་གྱི་ལྕགས་ཐག་13་དེ་རེད། དར་གྱི་ལྕགས་ཐག་13། དེའི་འོག་ལ་ཡ་ད་ང་ཚོ་ཕལ་ཆེར་མཁྱེན་གི་རེད་འདུག་བལྟས་ན། དེའི་འོག་ལ་ཡ་གཉིད་ལོག་འཕར་རྩ་དང་གཉིས་རྩ་ཆེན་པོ་དེ་ཡིན། དེའི་འོག་ལ་ཡ་ཁ་སང་བསྡད་ན། དེའི་བར་ལ་ཡ། མིག་པ་དང་ད་ལྟ་ཀ་ས་དེའི་བར་ལ་ཡ། དེ་ཅི་གསེར་གྱི་སྐུད་པ་ས་ཅིག་ཡོད་ཟེར་སོང་བ། འཕར་རྩ་དེ་མདུན་གྱི་གསེར་གྱི་སྐུད་དེར་འཕར་རྩ་ཅིག་ཡོད། འོ་དེ་རེད། འཕར་རྩ་གསུམ་སྒང་ལ་ཡ་ཀ་ས། དར་གྱི་ལྕགས་ཐག་13་སྒང་ལ་འཕར་རྩ་གསུམ་བརྒྱབ་རེད། 16། མཁྱེན་སོང་ངས། ཉན་གནང་སོང་ངས། འོ་ད་དེ་རེད་ད། ད་ད་ལྟ་འོ་ད་དེ་རེད། བྱས་ཙང་སྐེ་ལ་ཡ་ཤ་གནད་གཉིས་དང་རྩ་གནས་16་བཅས་བསྡོམས་པས་18་རེད། མཁྱེན་སོང་ཨ། འོ་དེ་གཅིག་དེ་ད་འདུག་སེ་དབྱེ་ཞིབ་གནང་ན་ཧ་གོ་གི་རེད། ཡིན་གཅིག་མིན་གཅིག་རེད་དེ་དབྱེ་ཞིབ་གནང་ན་ཧ་གོ་གི་རེད། སྐེ་ལ་ཡ་རྩ་24་དེ་ཁ་སང་ག་རེ་བྲིས་བཞག་ཡོད་རེད་ཟེར་ན། 22་དེ་ནང་ང་ཚོ་གསལ་པོ་ཞིག་ད་ཡིན་པ། མང་ཤོས་དེ་དར་གྱི་ལྕགས་ཐག་13་དེ་རེད། ལས་པའི་རྩ་རེད་པ། ཆུ་ཚོད་དེ། དེའི་འོག་ལ་ཡང་ང་རང་ཚོ་ད་ལྟ་འདིའི་ནང་ལ་ཡང་རྩ་བརྒྱད་རྒྱབ་ཡིན་པ། རེད་པ། བརྒྱད་རྒྱབ་21་ཆགས། དེའི་སྒང་ནས་གསེར་གྱི་སྐུད་པ་དེ་རྒྱབ་22་ཆགས་སོང་ཨ། ད་ད་ལྟ་ག་རེ་དེ་ན་ག་རེ་འཐེན་པ་རེད་ཟེར་ན། དར་གྱི་ལྕགས་ཐག་13་དེ་དང་འཕར་རྩ་གསུམ་པོ་དེ་འཐེན་པ་རེད། འཕར་རྩ་ཆད་གསུམ་པོ་དེ་འཐེན་སོང་ཨ། འོ་ད་དེ་རེད། ཁྱེད་ཚོ་ད་ད་ལྟ་ང་རང་ཚོ་ད་ལྟ་དེ་ཡོད་རེད། ང་རང་ཚོ་ད་ལྟ་སྐེ་དེ་ན་གཉིད་ལོག་གཉིས། ཏི་ནག་གཉིས། ཙན་དྲ་གཉིས། རྩེ་ཆུང་གཉིས་ཟེར་འདུག་སེ་ལབ་རེད་པ། ད་དངོས་གནས་བྱས་ན་འགྲོ་སྟངས་བྱས་ན། འདི་ན་བཞི་འཕར་བརྒྱད་ཁོ་ན་བཞི་འཕར་རྩ་དང་བཞི་ཁྲག་རྩ་ཡིན་དགོས་ཀྱི་རེད་བསམ་ངས་བསམ་ན། ད་ཡིན་ནའི་འདི་ད་ལྟ་ང་ཚོ་རྦད་དེ་ད་ལྟ་ངས་འདུག་སེ་བྱས་ནས་ལམ་སང་རེད་ཟེར་ཁ་ཚོན་གཅོད་ཡ་མི་འདུག་ཡིན་ནའི་ང་ཚོས་བསམ་བཏང་དགོས་ཀྱི་འདུག་སྐྱེ་རུང་ཨ། གཞུང་ནང་ལོགས་ཆ་བཞག་གི་འགྲེལ་པའི་ནང་ཆ་ཁ་ཅིག་འཕར་རྩ་རང་སྦྱར་གནང་མི་འདུག་ཁ་ཅིག་ཡང་ཐུགས་རྗེ་དེ་དང་འགྲེལ་བཤད་ནང་ན་མཆིན་པ་དང་འབྲེལ་ཙན་དྲ་གཉིས་རེད་པ། སྲོག་རྩའི་རྩེ་མོ་རྩེ་ནག་གཉིས། མཆིན་པ་དང་འབྲེལ་ཙན་དྲ་གཉིས་ཟེར་ཏེ་དེ་འདྲས་ཅིག་དེ་འདྲས་ཅིག་གསུངས། དེ་འདྲས་ཅིག་གསུངས་རྗེས་དེ་ཡང་མཆིན་པ་དང་འབྲེལ་རྩེ་ནག་ཟེར་ཏེ་མཆིན་པ་དང་འབྲེལ་ཟེར། ཁྱེད་ཚོ་ང་ཨོ་ད་དེའི་ནང་ལ་གནས་ཚུལ་དེ་འདྲ་ཡོད་རེད། བྱས་ཙང་འདི་ང་ཚོ་མཇུག་མ་བསམ་བཏང་ཁྱེད་ཚོ་ང་། ད་ལྟ་མན་ངག་རྒྱུད་ཀྱི་ནང་ལ་ན་བལྟས་པ་ཡིན་ན་རྩེ་ནག་གཉིས་པོ་དེ་ཕལ་ཆེར་འཕར་རྩ་ཡིན་པའི་བཟོ་ཅིག་གོ་གི་ཡོད་རེད། ཨོ་ད་དེ་རེད། འདི་ང་ཚོ་ད་ཡང་ངས་སྐད་ཆ་ད་སྐད་ཆ་འདི་ཁྱེད་རང་རྣམ་པས་གོ་བ་གནས་ན་མ་ཐུབ་ཉན་ཚོ་སྐད་ཆ་ཞུ་གི་འདུག་གསན་མ་གོ། ཁྱེད་ཚོ་ང་ངས་འདི་ཁ་ཤས་ཐོབ་གནང་གི་མེད་འགྲོ་བསམ་གི། ད་ངས་སྐད་ཆ་ད་ང་སྐད་ཆ་འདི་ང་སྐྱོན་ཅིག་འདུག་ངས་ཤུགས་དེ་ག་རེ་འདི་འདྲ་མཐོ་པོ་ཡོད་བསམ། ད་རྨང་གཞི་ཡག་པོ་ཡོད་བསམ། འདི་ཁོ་རའི་ཤུགས་དེ་ཕྱིན་ཏེ་སྐད་ཆ་མ་རྩ་དེ་ཞེ་དྲག་མ་སྙོམས་བྱས་ཨ་སྐད་ཆ་ཆེན་པོ་དེ་འདྲ་བཤད་གི་འདུག་ཨང་། ཡ་དེ་བ་འདྲེ་བསྡད་པ་འོ་དེ་རེད། འོ་དེ་རེད། ད་འདུག་ཅིག་བྱས་འགྲིག་སོང་ཨ། ད་འདྲ་སེ་ཨ་བྱང་ཁོག་ལ་ཡ། ཚིགས་གནས་གཉིས། རེད་པ། ད་ང་རང་ཚོ་ད་ལྟ་འདི་རེད་པ། ག་རེ་ཟེར་ན་འདི། རེད་པ། སྐྱོག་རེ་ཚིགས་མཚམས་ནས་གྱེན་དུ་སོར་ལྔ་ན། རེད་པ། ཕྲ་སྒོང་སྨིན་ཁུང་སྒོ་སྔོན་གཉིས་ཟེར་གྱི་མ་རེད་པས། སྨིན་ཁུང་སྒོ་སྔོན་གཉིས། སྨིན་ཁུང་སྒོ་སྔོན་པོ་གཉིས་ཡོད་ས། འོ་ད་འདི་དེ་དེ་རེད། ད་ཕྲ་སྒོང་འོ་འདི་སླེབས་རེད། སྨིན་ཁུང་གཉིས་པོ་དེ། འོ་ན་སོང་ད་འདི་སྨིན་ཁུང་གཉིས་པོ་དེ། སྨིན་ཁུང་གཉིས་ཚིགས་གནས་རེད། འོ་ད་དེ་རེད། སྨིན་ཁུང་གནས་དེ་གཉིས་བྱས། ད་དོན་སྣོད་གནས་13་ཁྱེད་སོང་ཨ། འདི་བཤད་མ་གོ་ཅིག་བྱང་ཁོག་བྱས། ད་བྱང་ཁོག་ལ་ཡང་རྩ་གནས་24་དེ་རེད། རྩ་གནས་24། རྩ་གནས་24དེ་ང་ཚོས་འདུག་དགོངས་པ་བཞེས་ན། ཁ་སང་བྱང་ཁོག་ལ་རྩ་གནས་53མ་རེད། རེད་པ། འདིའི་ནང་ལོགས་ལ་ག་རེ་ཡོད་རེད་ཟེར་ན། སྦས་པའི་རྩ་ཆེན་བརྒྱད་བྱིན་རླབས་རེད། མཁྱེན་སོང་ང་། སྙིང་གི་རྩ་དྲུག་བྱིན་རླབས་རེད། རེད་པ། གློ་བ་མ་བུའི་རྩ་24བྱིན་རླབས་རེད། མ་དང་བུ། མ་དང་བུ་བྱས་ན་བུ་སྙིང་གི་རེད། ཀ་སྙིང་གི་རེད་ཟེར་ལབ་རེད། མཆིན་པའི་རྩ་གཉིས། མཆེར་པའི་རྩ་གཉིས། ཕོ་བའི་རྩ་གསུམ། མཁྲིས་པའི་རྩ་གཉིས། རྒྱུ་ལོང་གི་རྩ་བཞི། བསམ་སའི་རྩ་གཉིས། མ་རེད་པས། རྐང་པའི་རྩ་གསུམ། འོ་དེ་གིས་ཞུས། ད་ཁྱེད་རང་རྣམ་པས་དབྱེ་ཞིབ་ཅིག་གནང་ན། རྩ་དེ་གི་ནང་ག་རེ་ཡིན་དགོས་རེད་བསམ་བསམ་ན་ཅི་འདུག་རྩ་ད་ལྟ་རྩ་དེ་གི་ནང་རྩ་24ཐོན་དགོས་ཀྱི་ཡོད་རེད་པ།